ཀུན་འབྱུང་གི་སྒོ་ནས་འཁོར་བའི་འཇིགས་རིམ་བསམ་པ། དེ་ཡན་ཆད་ཀྱིས་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་བྱས་ནས་སྡུག་བསྔལ་བའི་འཁོར་བ་དེ་རྒྱུན་ཆོད་པའི་ཐབས་ཡོད་མེད་དང་འཁོར་བ་དེ་མཐའ་ཅན་ཞིག་བྱ་ཐུབ་མིན་བརྟག་དཔྱད་བྱ་རྒྱུ་ཤིན་ཏུ་གལ་ཆེ་བས། དེ་ཕྱིར་གཉིས་པ་ཀུན་འབྱུང་གི་སྒོ་ནས་འཁོར་བའི་འཇིགས་རིམ་བསྒོམ་པ་ནི་འདི་ལ་གསུམ། ཉོན་མོངས་པའི་སྐྱེ་ཚུལ་དང་དེའི་ལས་གསོག་པའི་ཚུལ། འཆི་འཕོ་བ་དང་ཉིང་མཚམས་སྦྱོར་བའི་ཚུལ་ལོ། དང་པོ་ལ་བཞི། ཉོན་མོངས་ངོས་བཟུང་བ། ཇི་ལྟར་སྐྱེ་བའི་རིམ་པ། ཉོན་མོངས་པའི་རྒྱུ། ཉོན་མོངས་པའི་ཉེས་དམིགས་སོ། དང་པོ་ཉོན་མོངས་ངོས་བཟུང་བ་ལ་གཉིས། ཉོན་མོངས་སྤྱིའི་མཚན་ཉིད་དང་སོ་སོའི་མཚན་ཉིད་དོ། ཚུལ་འདི་རྣམས་འཆད་པ་ལ་བཤད་མ་ཐག་པའི་སྲིད་པའི་འཁོར་བའི་སྡུག་བསྔལ་གྱི་གནས་ཚུལ་ཤེས་པར་བྱས་ནས་དེ་མི་འདོད་ན། དེའི་རྒྱུ་སྤོང་དགོས། སྤོང་བ་ལ་རྒྱུ་ངོས་ཟིན་དགོས་པས་གང་ཡིན་ན་ཀུན་འབྱུང་ཡིན་ལ། དེ་ལ་ལས་ཉོན་གཉིས་ཡོད་པའི་གཙོ་བོ་ནི་ཉོན་མོངས་པ་སྟེ། དཔེར་ན་ཞིང་ས་སྐམ་པོ་ལ་ས་བོན་བཏབ་ཀྱང་ཆུ་ལུད་སོགས་དང་མ་འཕྲད་ན་འབྲས་བུ་མི་འབྱིན་པ་ལྟར། རྣམ་འགྲེལ་ལས། སྲིད་པའི་སྲེད་ལས་རྣམ་བརྒལ་བའི། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ། ཞེས་དུད་འགྲོར་སྐྱེ་བའི་ལས་བསགས་པའི་མི་ཞིག་ལས་དེ་དང་མ་འཕྲད་པའི་སྔོན་རོལ་དུ་ཞི་བའི་གོ་འཕང་ཐོབ་ན་ལས་དེ་སྟོང་ཟད་དུ་སོང་ནས་འབྲས་བུ་མི་འབྱིན་པ་ཡིན་པས། སྲེད་པའི་སྲེད་པ་ལས་གཉེན་པོ་བསྟེན་ནས་བཅོམ་སྟེ་སྲེད་པ་ལས་རྣམ་པར་བརྒལ་བའི་དགྲ་བཅོམ་པ་ཡོད་ཀྱང་། དེའི་རྒྱུད་ཀྱི་ལས་དེའི་འབྲས་བུ་འཁོར་བའི་ཆོས་ཅན་གཞན་འཕེན་མི་ནུས་ཏེ། སྔར་བསགས་ཀྱི་ལས་ལ་གསོས་འདེབས་པའི་ཉོན་མོངས་གཉེན་པོས་བཅོམ་སྟེ་ཟད་པའི་ཕྱིར་རོ། ཉོན་མོངས་ཞེས་པ་ནི་འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ལས། ཆོས་གང་འབྱུང་བ་ན་རབ་ཏུ་མ་ཞི་བའི་མཚན་ཉིད་དུ་འབྱུང་སྟེ། དེ་ཆུང་བས་སེམས་ཀྱི་རྒྱུད་རབ་ཏུ་མ་ཞི་བར་འབྱུང་བ་དེ་ཉོན་མོངས་པའི་མཚན་ཉིད་དོ། ཞེས་གསུངས་པ་ལྟར་རང་རེའི་བློ་ལྷན་སྐྱེས་རང་བཞིན་འཇམ་པོར་གནས་པའི་སྐབས་སུ་བློ་གང་འདྲ་ཞིག་སྐྱེས་ན་གོང་གི་སེམས་ལྷོད་པོར་ཡོད་པ་དེ་དཀྲུགས་ཏེ་རང་དབང་མེད་པར་མ་ཞི་བར་བྱེད་པ་དེ་ལ་ཉོན་མོངས་ཞེས་བྱ། སྙིང་རྗེ་ཤུགས་ཆེ་སྐྱེས་ན་སེམས་མ་ཞི་བ་འོང་སྲིད་ཀྱང་དེ་ནི་དང་བླངས་ཀྱིས་ཡིན་པས་མི་མཚུངས་ཤིང་། སྙིང་རྗེ་ལ་བཅོས་མིན་གྱི་མྱོང་བ་མ་ཐོན་ན་བློ་མི་ཞི་བར་བྱེད་མི་བྱེད། དེས་ན་རང་དབང་མེད་པར་མ་ཞི་བར་བྱེད་པ་ཞེས་སྦྱར་ན་ལེགས་སམ་སྙམ་པ་ངེད་ཀྱི་ཚོད་དཔག་ཡིན། ནང་པའི་གྲུབ་མཐའ་སྨྲ་བའི་ནང་རང་བཞིན་གྱིས་ཡོད་པར་སྨྲ་བ་རྣམས་ཀྱིས་ཉོན་མོངས་འཇོག་ཚུལ་མཚུངས་ཀྱང་རང་བཞིན་གྱིས་མེད་པར་སྨྲ་བའི་ལུགས་ལ་བདེན་འཛིན་ཕྲ་མོ་བཤད་པས་དེ་དང་འབྲེལ་བའི་ཆགས་སྡང་སོགས་ཉོན་མོངས་ཕྲ་མོའང་འབྱུང་བས་ཉོན་མོངས་ཕྲ་རགས་ལ་ཞིབ་པར་བཤད་རྒྱུ་ཧ་ཅང་གལ་ཆེ། ཀུན་བཏུས་ནས་གསུངས་པའི་ཉོན་མོངས་ཀྱི་མཚན་ཉིད་དེའང་ཐུན་མོང་རགས་པའི་ཉོན་མོངས་ལ་བརྩི་དགོས་སམ་སྙམ། དབུ་མ་ཐལ་འགྱུར་བ་མ་གཏོགས་དབུ་མ་ཡིན་པ་ཡིན་ཚུལ། རང་བཞིན་གྱིས་མེད་པར་སྨྲ་བ་མ་ཡིན། ཉོན་མོངས་ངོས་བཟུང་བའི་སྐབས་ལྟ་བ་ལྔ་དང་ལྟ་མིན་ལྔ་ཞེས་དབྱེ་བ་རྣམས་ལྟ་མིན་གྱི་ཉོན་མོངས་རྣམས་ནི་བློ་དེའི་རང་བཞིན་གྱི་འཆར་ཚུལ་ཙམ་ཡིན་ཡང་ལྟ་བ་ལྔ་ནི་རང་རང་གི་འཛིན་སྟངས་ལ་ངེས་པར་ལྟར་སྣང་ཤུགས་ཆེན་ཡོད་པས་ཤེས་རབ་ཉོན་མོངས་ཅན་ཡིན་པས་དེ་རྣམས་སུན་འབྱིན་པའི་གཉེན་པོ་ཡང་ཤེས་རབ་ཡིན་དགོས། སྤང་བྱའི་ཕྱོགས་རྣམས་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཡིན་ན། དེའི་གཉེན་པོ་ཡང་ཤེས་རབ་ཀྱི་རིགས་མིན་པས་བློ་ཕལ་བས་སྤོང་མི་ནུས། ལྟ་མིན་གྱི་ཉོན་མོངས་པའི་གཉེན་པོར་ཡང་འདོད་ཆགས་ཀྱི་གཉེན་པོར་མི་སྡུག་པ་བསྒོམ་པ་ཞེ་སྡང་གི་གཉེན་པོར་མི་འགྲོ་བ་མ་ཟད། ཞེ་སྡང་འཕེལ་བྱེད་དང་ཁོང་ཁྲོའི་གཉེན་པོར་བྱམས་པ་བསྒོམ་པ་འདོད་ཆགས་ཀྱི་གཉེན་པོར་མི་འགྲོ་བར་འདོད་ཆགས་འཕེལ་བྱེད་དུ་འགྲོ་ཟེར། དེ་ལྟར་ཉོན་མོངས་མགོ་གནོན་བྱེད་ཀྱི་གཉེན་པོ་གཅིག་གིས་བརྒྱ་ཁ་གཅིག་ཆོད་མ་འོང་ན་ཡང་ཉོན་མོངས་ཐམས་ཅད་ཀྱི་རྩ་བ། གཏི་མུག་བདེན་འཛིན་ལ་ཐུག་པས་གཏི་མུག་གི་གཉེན་པོར་སོང་བ་དེས་ཉོན་མོངས་ཐམས་ཅད་ལ་གནོད་པ་རང་རེའི་ཉམས་མྱོང་གིས་བརྟགས་ན་ཡང་ཅུང་ཟད་གོ་ནུས། ཆགས་སྡང་སོགས་སྐྱེ་བའི་སྐབས་དེའི་ཡུལ་དེ་བདེན་པ་དང་ཚུགས་ཐུབ་བཅོས་མ་མ་ཡིན་པ་ཞིག་ཡོད་པ་བློ་ལ་འཆར་ཞིང་། ནམ་ཞིག་ཡུལ་དེ་བཅོས་མའི་རང་བཞིན་དང་ཚུགས་ཐུབ་མིན་པ་ཤེས་ན་ཆགས་སྡང་ཤུགས་ཆུང་དུ་འགྲོ་བས་ཆགས་སྡང་གི་བློའི་འཛིན་སྟངས་ལ་ཡུལ་དེ་ཚུགས་ཐུབ་བདེན་གྲུབ་ཏུ་ཡོད་པའི་འཛིན་སྟངས་ཤིག་ཡོད་པ་གསལ་བོ་རེད། ཉོན་མོངས་ཇི་འདྲ་ཞིག་ཡིན་ཡང་དེའི་རྩ་བ་གཏི་མུག་བདེན་འཛིན་ལ་ཐུག་ཡོད་པས། གཏི་མུག་གི་གཉེན་པོར་སོང་བའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ཚུལ་ཤེས་ན་ཆགས་སྡང་སྐྱེ་བའི་གཞི་དེ་ཉིད་ལྷུག་ཏུ་བཏང་ནས་འཛིན་པ་ཨ་འཐས་ཀྱི་ཤུགས་བཅག་པ་ཡིན། ཉོན་མོངས་པའི་ཉེས་དམིགས་ནི་སྤྱོད་འཇུག་ལས། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཀྱང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདིས་ནི། གང་དང་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པ། དེར་བདག་སྐད་ཅིག་གཅིག་ལ་འདོར། ཞེས་འགྲོ་བ་ཐམས་ཅད་དགྲར་ལངས་ཀྱང་ཚེ་ཕྱི་མ་སྡུག་བསྔལ་ལ་སྦྱོར་མི་ནུས་ལ། ཉོན་མོངས་པའི་དགྲ་འདི་རྐྱེན་དང་འཕྲད་ན་སྡུག་བསྔལ་དྲག་པོས་མནར་ཏེ་ཐལ་བར་བརླག་པ་ལས་འོས་མི་འདུག་པས། ཉོན་མོངས་ཟེར་བ་དེ་རྣམས་འཁོར་བ་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ཕུང་བར་བྱེད་པའི་དགྲ་ཡི་དྭངས་མར་ཤེས་དགོས། འཇིག་རྟེན་ཡོངས་གྲགས་ཀྱི་དགྲ་བོ་མི་སེམས་པ་གདུག་པ་ཅན་ཅི་འདྲ་ཞིག་ཡིན་རུང་ཇི་ཙམ་རིང་ཡང་མི་ཚེ་གཅིག་ཁོ་ནར་གནོད་པར་ནུས་ཤིང་། ཐ་མལ་པའི་དགྲ་བོ་དེ་ཇི་ཙམ་ཤུགས་ཆེ་ན་ཡང་རང་གི་ལུས་སྲོག་འདི་ལ་འཚེ་བ་ཙམ་ཞིག་མ་གཏོགས། དེ་ལས་ལྷག་པའི་ཚེ་རབས་ཕྲེང་བར་སྡུག་ལ་སྦྱོར་མི་ཐུབ། དཔེར་ན་དེ་སྔ་རྒྱ་དམར་གྱི་རིག་གནས་གསར་བརྗེ་གི་སྐབས་སོགས་སུ་ དབང་འཛིན་པ་རྣམས་ནས་རྒྱ་བོད་སོག་གསུམ་གྱིས་མཚོན་པའི་འབྲེལ་ཡོད་མི་རིགས་ཡོངས་ཀྱི་མི་སྣ་སེམས་ཤུགས་ཡོད་པ་དང་ལྷག་བསམ་ལྡན་པ། ཤེས་ཡོན་ཡོད་རིགས་གཙོ་བོར་གྱུར་པ་རྣམས་ལ་འཐབ་འཛིང་དང་མནར་གཅོད་སྡུག་སྦྱོང་བཏང་ནས་ལྟོགས་གྲིར་ཤི་བ་དང་། དམར་གསོད་བཏང་བ་ཅི་རིགས་ཀྱི་གྲངས་འབོར་ཚད་ལས་འདས་པའི་ཁོངས་1980་ཕན་ཆད་ཀྱི་བོད་མིའི་མིང་ཐོ་འབྱོར་བའི་ནང་དུ་མི་གྲངས་ས་ཡ་1་དང་200,000་ཙམ་ལུས་སྲོག་བྲལ་བའི་གནས་ཚུལ་ཐོན་པ་དེ་ནི། བོད་ཀྱི་མི་འབོར་ས་ཡ་6་ཙམ་ཡོད་པ་དེ་ནས་ས་ཡ་1་ལྷག་གྲོངས་སྐབས་གྱོང་གུད་ཧ་ཅང་ཆེན་པོ་སྤྲད་ཀྱང་། སྐྱེ་གནས་ཕྱི་མ་ངན་སོང་གསུམ་དང་བདེ་འགྲོའི་འཁོར་བའི་གནས་གང་དུ་ཡང་ཕེབས་མི་ཐུབ་པས་ཐ་མལ་པའི་དགྲ་བོས་ཚེ་རབས་ཀུན་ཏུ་གནོད་པར་བྱ་ཐུབ་མེད་པ་དེ་ལྟར་ཡིན་ལ། ཉོན་མོངས་པའི་དགྲ་བོས་རང་ཉིད་ལ་འཕྲལ་སེལ་ཁོང་ཁྲོ་དང་འདོད་ཆགས་ང་རྒྱལ་ཕྲག་དོག་ལ་སོགས་པའི་རྐྱེན་གྱིས། རང་བཞིན་དུ་མར་འཕྲལ་ཡུན་གནས་སྐབས་ཀུན་ལ་མི་བདེ་བར་བྱེད་པའི་རྣམ་གྲངས་མཐའ་ཡས་ཤིང་། མདོར་ན་རང་གིས་རང་ལ་ཚུགས་པ་ཟ་བ་དང་གནས་མ་ཐག་པའི་གནས་ཚུལ་ཅི་རིགས་ལ་བརྟེན་ནས་རང་ཤི་བརྒྱབ་པ་ཚུན་ཆད་འོང་བ་མཐོང་ཆོས་སུ་གྲུབ། སྔ་མོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་ལོ་རྒྱུས་ཤིག་གསུང་རྒྱུ་ཡོད་པའི་ནང་། ལྷ་སར་ཆང་འཐུང་བ་ཞིག་ཉིན་གཅིག་སེམས་འཁྲུགས་པའི་རྐྱེན་གྱིས་གཙང་ཆུར་མཆོངས་ནས་རང་ཤི་རྒྱག་རྒྱུར་སེམས་ཐག་བཅད་ཀྱང་རང་དགར་མཆོང་མི་ནུས་པར་མཐོང་ནས་ཨ་རག་ཤེལ་དམ་གཅིག་ཁྱེར་ཏེ་ཆུ་ཁར་སོང་ཞིང་། གཙང་པོའི་ཁ་ལ་སླེབས་ནས་ཨ་རག་དེ་འཐུང་བཞིན། ཆུ་ལ་མཆོང་མ་ནུས་པར་ལུས་ཏེ་མཐར་ཨ་རག་ཆ་ཚང་བཏུངས་རྗེས་ཤེལ་དམ་སྟོང་པ་ཁྱེར་ནས་ཁྱིམ་དུ་ཕྱིར་ལོག་བྱས་པ་ལྟར་ཉོན་མོངས་ཧ་ཅང་ཤུགས་ཆེ་སྐྱེ་སྐབས་ཅི་ཡང་བྱ་སྲིད་པ་རེད། སྤྱིར་བཏང་ཚེ་འདིར་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་ཤིང་གཉེན་ཉེ་དུ་བཟང་པོ་ཡོད་པ། ལུས་ཁམས་བདེ་བར་འཚོ་བ་དེ་རྣམས་མཐུན་པའི་ཆ་རྐྱེན་ཡིན་ལ། བདེ་སྐྱིད་འབྱུང་བའི་གཞི་རྩར་བརྩི་ན་ཡང་གཉེན་ཉེ་དུ་ལ་སོགས་པའི་མཛའ་བཤེས་དཔུང་རོགས་དེ་རྣམས་མི་རང་ཡིན་པས་བློ་མི་མཐུན་པར་ཆགས་སྡང་དང་། ང་རྒྱལ་ཕྲག་དོག་ལ་སོགས་པའི་ཉོན་མོངས་མགོ་མ་ནོན་པའི་དབང་གིས། ཕ་གཅིག་མ་གཅིག་གི་སྤུན་མཆེད་རྣམས་ཀྱང་དགྲ་བོར་གྱུར་ཏེ། ཕན་ཚུན་བཟོད་བསྲན་དང་ཁོག་ཡངས་ཐོག་ནས་མི་ཚེ་སྐྱེལ་རྒྱུའི་ཐབས་ལམ་བསྟེན་མ་ཐུབ་པར་ཉེ་འབྲེལ་གཞན་པ་རྣམས་ཀྱང་ཨུ་ཐུག་དགོས་པ་དང་མནའ་ཚིག་དགོས་པ་དུ་མ་ལ་བརྟེན་ནས་ཉོན་མོངས་རྒྱ་ཆེར་འཕེལ་ཏེ་ཚེ་འདིར་བདེ་སྐྱིད་སྟེར་བའི་མཐུན་རྐྱེན་དེ་རྣམས་འགལ་རྐྱེན་དུ་འགྱུར་བ་དང་རྒྱུ་ནོར་ཇི་ཙམ་ཡོད་ཀྱང་ཆོག་མི་ཤེས་པའི་དབང་གིས་གཏན་དུ་བདེ་བར་གནས་མི་ཐུབ་པ་ལ་སོགས་པ་ལ་བརྟེན་ནས་ཉོན་མོངས་ཞེས་པ་འདི་ཚེ་རབས་རྗེས་མ་རྣམས་ལ་སྨོས་མ་དགོས་པར་ཚེ་འདིར་ཡང་ཕྱིར་གྱི་སྣ་འདྲེན་ཡིན་ཞིང་། དེ་ལྟ་བུའི་ཕུང་ལ་སྦྱོར་བར་བྱེད་པའི་ཉོན་མོངས་པའི་བློ་དེ་རྣམས་རྟག་ཏུ་རང་རེའི་རྒྱུད་ནས་གྲོགས་པོའི་ཚུལ་གྱིས་སྙིང་ཉེ་བ་དང་དཔུང་རོགས་ཀྱི་ཚུལ་དུ་འཆར་ནས་མགོ་སྐོར་གཏོང་བ་མ་གཏོགས་ཕྱི་ནས་འོང་བ་ཞིག་མིན། དཔེར་ན་དམར་པོའི་ལྟ་བའི་ནང་ངལ་རྩོལ་མི་མང་བཤུ་གཞོག་མྱོང་མཁན་རྣམས་ལ་ཐོབ་ཐང་དང་བདེ་སྐྱིད་ལྡན་པ་དང་། བཤུ་གཞོག་གཏོང་མཁན་རྣམས་ལ་སྟངས་འཛིན་བྱ་རྒྱུ་ཟེར་བ་རྣམས་ཡང་དག་པ་ཡིན་ན་ཡང་ལག་ལེན་དངོས་སུ་འགེལ་སྐབས་བྱམས་བརྩེའི་བསམ་བློས་མ་འདང་ཞིང་བྱམས་བརྩེ་དོ་གལ་ཆེན་པོ་ཡིན་པར་བརྩི་མ་ཐུབ་པ་དང་ཉོན་མོངས་རྣམས་ལ་ཉེས་དམིགས་སུ་མ་མཐོང་བས་བཤུ་གཞོག་གཏོང་མཁན་གྲལ་རིམ་ལ་ཞེ་སྡང་དང་། འཁོན་འཛིན་གྱི་བསམ་བློ་རྩལ་འདོན་བྱས་པས་གྲལ་རིམ་ལ་དབང་སྒྱུར་བྱེད་པའི་མངའ་བདག་དང་མངའ་ཚབ་ཟེར་བ་དེ་རྣམས་གཏོར་ཡང་ད་དུང་གཏོར་རྒྱུའི་དགྲ་མང་པོ་ཞིག་མུ་མཐུད་ནས་བྱུང་སྟེ་བསམ་ཕོད་པ་དང་སྤྱོད་ཕོད་པ་སོགས་ཇི་ལྟར་བླངས་ཡང་། རྒྱལ་ཁབ་ལ་སྐྱོན་བརྗོད་བྱེད་པོ་བྱུང་ན་གཏན་ནས་མི་བཟོད་པར། ཀུན་གྱིས་སྨྲ་བརྗོད་ཀྱི་རང་དབང་འཕྲོག་ཅིང་ཆགས་སྡང་རྒྱུན་མི་ཆད་པའི་དབང་གིས་མི་ཡོངས་རྫོགས་ལ་དོགས་པ་ཟ་བ་དང་སུ་ལ་ཡང་བློས་འགེལ་མི་ཐུབ་པར་ཕྱི་ནང་གང་སར་སོ་ཉུལ་བཙུགས་ཏེ། རྒྱུན་དུ་འཇིགས་སྣང་དང་དངངས་སྐྲག་ཁོ་ནའི་འོག་ཏུ་འཚོ་དགོས་པ་དེ་རྣམས་ཉོན་མོངས་དོགས་ཟོན་བྱེད་མ་ཐུབ་པར་དེའི་གཞན་དབང་དུ་སོང་བའི་རྩ་བའི་དམིགས་ཡུལ་བཟང་པོ་དང་རྒྱུ་མཚན་ལྡན་པ་ཞིག་ཡོད་པ་དེ་ཡང་། དོན་ལ་མ་འཁྱོལ་བ་འདི་བྱུང་བ་རེད། དེ་དང་མཚུངས་པར་ཆེ་བའི་སྤྱི་ཚོགས་ཤིག་གི་ནང་ལ་མཚོན་ན་ཡང་རང་ཉིད་ནས་དད་པ་བྱ་ཡུལ་གྱི་ཆོས་གང་ཞིག་ལེགས་པོ་ཡོད་ཀྱང་དེ་ཉོན་མོངས་འདུལ་ཐབས་སུ་མ་སོང་བར་ང་རྒྱལ་ཕྲག་དོག་ཆགས་སྡང་སོགས་སྐྱེ་བའི་གྲོགས་སུ་བེད་སྤྱོད་ལོག་པར་ཤོར་བའི་རྐྱེན་ལས་ཕན་ཚུན་ཆགས་སྡང་འཁྲུག་རྩོད་འབྱུང་བཞིན་པ་དང་ཡོན་ཏན་སློབ་སྦྱོང་བྱེད་མཁན་ཞིག་ཡིན་ན་ཡང་ཤེས་རྒྱ་ཇེ་ཆེར་སོང་བ་དང་ཆབས་ཅིག་ང་རྒྱལ་ཕྲག་དོག་སོགས་ཀྱང་ཇེ་རྒྱས་སུ་འགྲོ་བར་འབྱུང་བ་རྣམས་ཀྱིས་ཕོངས་པ་ལྟར་ཉོན་མོངས་ནི་ཕྱི་ལ་ཡོད་པ་ཞིག་མིན་པར་རང་གི་སེམས་ནང་ཡོད་ཅིང་། སྔར་ཕན་ནི་ཉོན་མོངས་པས་རང་རེ་དབང་དུ་བསྡུས་ཏེ་ཉོན་མོངས་པའི་སེམས་ཀྱི་འཆར་སྒོ་དེའི་རྗེས་སུ་རང་ཉིད་སྐུད་མས་དེད་པའི་བ་བཞིན་རང་དབང་མེད་པར་ཕྱི་བཞིན་འབྲངས་པས་འཁོར་བའི་ཟོ་ཆུན་རྒྱུན་མར་འཁོར་བ་འདི་བྱུང་ལ། ད་ཆ་རང་གིས་ཉོན་མོངས་པ་ཚུར་དབང་དུ་བསྡུ་ཐུབ་པ་ཞིག་བྱེད་དགོས་ལ། དེ་ལྟར་དབང་དུ་བསྡུ་ཐུབ་པའི་ཐབས་ཤེས་ཀྱང་ཡོད། དེ་ཡང་དཔེར་ན་ཁོང་ཁྲོ་ལྟ་བུ། ཉིན་རེའི་འཚོ་བའི་ནང་ལེགས་པོ་ཡིན་མིན་ཚུལ་བཞིན་དཔྱད་ནས་མ་རུང་བ་ཞིག་ཡིན་པར་ཡིད་ཆེས་རྙེད་སྐབས་རང་གིས་དེ་ལ་ཡིད་གཟབ་བརྟན་པོ་བྱེད་པ་མ་ཟད་གཞན་ལ་ཡང་དེ་ལྟར་ཡང་ཡང་བཤད་པའི་ཐོག་ནས་བློ་ལ་གོམས་འདྲིས་བསྟེན་ན་རིམ་བཞིན་ཁོང་ཁྲོ་ཇེ་ཉུང་དུ་འགྲོ་བ་དང་། སྐྱེ་བོ་འགའ་ཞིག་གཞོན་པའི་གནས་སྐབས་སུ་ཀྲོག་ཀྲོག་དང་། ང་རྒྱལ་ཆེན་པོ་ཡོད་པ་ལྟ་བུ་གང་དག་རིམ་བཞིན་ང་རྒྱལ་ལ་ཉེས་དམིགས་སུ་ལྟ་ཞིང་ཞི་དུལ་གྱི་སྤྱོད་པ་ཡ་རབས་དུ་མཐོང་ནས་ ཀུན་སྤྱོད་བཟང་པོར་འགྱུར་བ་དང་། ཆགས་སོགས་ཉོན་མོངས་གཞན་གྱི་ཉེས་དམིགས་ལ་ཡང་དེ་བཞིན་ཡང་ནས་ཡང་དུ་བསམ་སྟེ། དེ་རྣམས་ཀྱི་མི་མཐུན་ཕྱོགས་ལ་བློ་གོམས་འདྲིས་བསྟེན་ན། རིམ་བཞིན་ཉོན་མོངས་དེ་རྣམས་མགོ་གནོན་ཐུབ། རང་རེའི་མཐོང་ཆོས་ལ་ཉོན་མོངས་སྤོང་བའི་ཉམས་མྱོང་རྒྱ་ཆེར་ཕྱིན་མི་ཐུབ་ན་ཡང་། དེའི་ལྡོག་ཟླར་འབད་བརྩོན་ཐབས་ཤེས་བྱེད་སྐབས་ཉོན་མོངས་ཇེ་ཆུང་དུ་འགྲོ་བ་མཐོང་ཆོས་སུ་གྲུབ་བཞིན་པ་འདི་ཡིན་པས། རང་ངོས་ནས་འབད་བརྩོན་བྱས་ན་བློ་ངན་འདི་ལ་བསྒྱུར་བཅོས་གཏོང་ཐུབ་པ་ཞིག་འོང་བར་ངེས། རེ་ཞིག་ཆགས་སོགས་ཉོན་མོངས་རྣམས་ནི་རང་ལ་ཕན་བྱེད་ཀྱི་ཚུལ་དུ་འཆར་ཏེ། རང་ཉིད་སྐྱོབ་བྱེད་ལྟ་བུར་མངོན་པ་ནི། སྐྱེ་བོ་གང་འདྲ་ཞིག་ནས་རང་ལ་མ་འོས་པ་དང་མ་འཚམ་པར་བྱས་ན་དེ་ལ་ཁྲོ་མི་འོས་པ། འཇིག་རྟེན་སྤྱི་ལུགས་སུ་མི་བརྩི་བ་ལྟར། ཡིན་ན་ཡང་ཁོང་ཁྲོ་ལ་བརྟེན་ནས་ཡ་ལན་སྤྲོད་རྒྱུའི་བྱ་བ་གང་ཞིག་སྒྲུབ་ཐུབ་ཚེ་དང་ཕན་ཐོགས་འབྱུང་བཟོར་རློམ་པ་དེ་ལྟར་འགྲུབ་པ་རེ་ཞིག་སྲིད་ན་ཡང་། ཕ་རོལ་པོར་གདོང་ལེན་དགོས་སྐབས་དང་། དེ་མིན་གོ་སྐབས་གང་ཡང་རུང་བར་སྙིང་ནས་ཁྲོ་བ་ཞིག་ངེས་པར་དགོས་པས་དེ་ཞིག་ཡོད་དམ་ཞེ་ན། ཞིབ་ཏུ་དཔྱད་ན་གཏན་ནས་མེད་པ་མ་ཟད། ཁོང་ཁྲོ་ཡོད་ན་སེམས་ཀྱི་འཁྱེར་སོ་ཟང་ཟིང་དུ་གྱུར་ཏེ། རྣག་ཐོག་གཙག་འཁེལ་ཇི་བཞིན་འབྱུང་བ་ཉུང་ཞིང་། ཁོང་ཁྲོ་ལ་སོགས་པའི་ཉོན་མོངས་པའི་བློ་དང་མ་འབྲེལ་བའི་བསམ་བློ་བག་ལྷོད་པོའི་ཐོག་ནས་ཡ་ལན་སྤྲད་ན་གནད་ལ་འཁེལ་བར་ཕན་ཚབས་ཆེ་ཞིང་བརྟན་ལ་རླབས་ཆེ་བ་དང་ཤུགས་ཆེ་བ་ཞིག་འབྱུང་ཐུབ་པ་ཡིན་པ་ནི། བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་བདེ་སྒྲུབ་པའི་ཁུར་བཞེས་ནས་སེམས་ཅན་ཐམས་ཅད་ལ་མ་གཅིག་བུ་གཅིག་པ་ལྟར་བརྩེ་ཡང་། སེམས་ཅན་སོ་སོའི་འདོད་པ་གང་ཡོད་བྱེད་དུ་མི་འཇུག་པར་ཞི་བ་དང་རྒྱས་པ་དང་དབང་དང་དྲག་པོའི་ཐབས་ལམ་གང་གིས་ཇི་ལྟར་འཚམ་པར་གཞན་ཕན་གྱི་ཀུན་སློང་རྣམ་པར་དཀར་བ་འབའ་ཞིག་གི་ཐོག་ནས་ལག་ལེན་སྣ་ཚོགས་བཀལ་བར་མཛད་ན་ཡང་། སྙིང་ནས་ཁྲོ་བ་སོགས་ཉོན་མོངས་པའི་བསམ་པ་ཞིག་དང་འབྲེལ་དགོས་པའི་གཏམ་ཙམ་མེད་པའི་ཐོག་ནས་གདོང་ལེན་བྱེད་ཐུབ་ཡོད་པས། བྱང་ཆུབ་སེམས་དཔའ་རྣམས་ལ་གཞན་དོན་དུ་འདོད་ཆགས་ལྟ་བུ་སྣང་བའི་སྐབས་ཡོད་ཀྱང་ཞེ་སྡང་སྣང་བའི་སྐབས་མེད། དེས་ན་རང་གཞན་གཉིས་ཀར་ཕན་པའི་བྱ་བ་སྒྲུབ་པ་ལ་ཀུན་ལ་ཕན་འདོད་ཀྱི་སེམས་གཙང་མ་གཡོ་སྒྱུ་སོགས་ཀྱི་དྲི་མས་མ་སྦགས་ཤིང་བྱམས་སྙིང་རྗེ་གི་བསམ་པ་དང་ལྡན་པ་ཞིག་མེད་ན། གྲུབ་འབྲས་རྩ་བ་ནས་བྲལ་བས། རང་ཉིད་སྒེར་གྱི་ཁེ་ཕན་གྱི་ཆེད་དུ་གཞན་ལ་རྒྱུ་དངོས་སྤྲོད་པ་དང་སྦྱིན་པ་རྣམ་པ་བཞི་གཏོང་བ་བསྔགས་བརྗོད་བྱེད་པ་ལྟ་བུ་དེ་རྣམས་རྫུན་པའི་ཆོས་ཅན་འབའ་ཞིག་ཡིན་པ་མ་གཏོགས། དོན་དམ་པར་ཕན་པའི་བྱ་བ་ཞིག་མིན་པས། མདོར་ན་བློ་གཏད་པའི་ཆ་དང་མ་གཏད་པའི་ཆ་གཉིས་ནས་བློ་གཏད་པའི་ཆ་དེ་ངེས་པར་དགོས་པ་ཞིག་དང་། དེ་མེད་ན་གྲུབ་འབྲས་ལྡན་པའི་བྱ་བ་བཟང་བོ་ཐོན་མི་ཐུབ་པས། བཟང་པོའི་ཆ་ལ་དགོས་མཁོ་ཡོད་པའི་བློ་དེ་རྣམས་སྤེལ་དགོས་པ་དང་ངོས་ལེན་བྱ་དགོས་ལ། ཕན་ཐོགས་མེད་པའི་ཉོན་མོངས་ཅན་གྱི་བློ་ལ་ཉེས་དམིགས་སུ་བལྟས་ནས་དོར་དགོས་ཤིང་། དེ་ཡང་ཉོན་མོངས་དེ་ངོས་བཟུང་ན་ཆགས་སྡང་སོགས་སྐྱེ་བའི་སེམས་བློང་བློང་པོར་སོང་བ་ལྟ་བུ་ལ་མ་ཞི་བར་འཇོག་པས། དེ་འདྲ་བའི་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པའི་ཤེས་པ་གཅིག་གི་སྟེང་ནས་ངོས་འཛིན་དགོས་ལ། ཚུལ་དེ་གོང་དུ་བཤད་པ་ལྟར་རོ། གཉིས་པ། ཉོན་མོངས་སོ་སོའི་མཚན་ཉིད་དམ་ངོ་བོ་འཆད་པ་འདི་ལ་བཅུ། འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ། ཐེ་ཚོམ། འཇིག་ལྟ། མཐར་འཛིན་གྱི་ལྟ་བ། ལྟ་བ་མཆོག་འཛིན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། ལོག་ལྟའོ། དང་པོ་འདོད་ཆགས་ནི། རང་རེ་རྣམས་ཀྱི་རྒྱུད་ལ་ཉོན་མོངས་པ་བག་ལ་ཉལ་བའི་ཚུལ་གྱིས་ཡོད་པ་ནི་ཤོག་བུ་ལ་སྣུམ་ཕོག་པ་བཞིན་དབྱེ་དཀའ་བས། མི་ནད་རོ་ཡོད་པ་ཞིག་འཕྲལ་དུ་ལུས་ཐང་པོ་ཡོད་པ་འདྲ་བ་ལ་ནད་སློང་བྱེད་ཀྱི་ཟས་ཟོས་པས་ཟུག་གཟེར་སྐྱེད་པ་བཞིན། ཡིད་དུ་འོང་བའི་བུ་ཕོ་མོ་དང་། རྟ་ཕྱུགས་གོས་དར་རིན་པོ་ཆེ་སོགས་དངོས་པོ་མཐོང་པ་ན། དེའི་ཟས་བཏབ་པས་འདོད་ཆགས་བག་ལ་ཉལ་བ་དེ་མངོན་གྱུར་གྱི་ཚུལ་དུ་ལངས་ཏེ། དེ་དག་ལ་ལྟ་བ་དང་རེག་པ་སོགས་ལོངས་སྤྱོད་འདོད་ཀྱི་བློ་དུང་དུང་བ་ཡོད་པས་ཉོན་མོངས་དེ་འདོད་ཆགས་ཡིན་པས། ཉམས་ལེན་གྱི་ཚེ་རང་ཉིད་ཡིད་གང་ལ་ཆགས་ཡོད་པ་བཞིན་དངོས་སུ་བལྟར་ཡོད་དམ་མེད་ན་ཡང་སེམས་ཀྱིས་གསལ་བཏབ་པ་ན་སྔར་ཤེས་པ་སོ་ན་ཡོད་པའམ་གཟུ་བོར་གནས་པ་དེ་འདོད་ཆགས་མངོན་གྱུར་གྱི་བློས་ཀུན་རྟོག་རགས་པ་གཞན་རྣམས་འགགས་ཏེ་སེམས་པར་མི་བཟོད་པའི་ཆགས་པ་སྐྱེ་བ་ན། དེ་ཉིད་ཅར་གྱིས་ངོས་ཟིན་པར་བྱས་ནས། སྔར་རང་རྒྱུད་ལ་ཉོན་མོངས་པ་འདོད་ཆགས་བག་ལ་ཉལ་བ་དེ་བཞིན་གཉེན་ཉེ་དུ་རྒྱུ་ནོར་གཏམ་སྙན་གྲགས་སོགས་ཆགས་ཡུལ་གང་དང་གང་མཐོང་བའི་རྐྱེན་དང་འཕྲད་ན། ཡིད་དེ་ལ་ཆགས་སེམས་མངོན་གྱུར་བ་ཡང་ནས་ཡང་དུ་སྐྱེས་ནས་དངོས་པོའི་གནས་ཚུལ་ལ་ཡིད་དུ་འོང་མི་འོང་ཇི་ལྟར་ཡིན་རུང་རང་བློར་ཆ་ཐམས་ཅད་ནས་ཡིད་དུ་འོང་བ་ཤར་ཏེ། དེ་ཉིད་ཁོ་ན་མཐོང་ཞིང་དེ་ལ་ལོངས་སུ་སྤྱོད་པར་འདོད་པའི་བློ་ཤུགས་ཅན་གྱིས་ཡིད་དེ་ལ་སྙིང་ཉེ་བ་དང་ཐིམ་ཞིང་འདྲེས་པ་ལྟ་བུའི་ཞེན་པ་དེ་ལ་འདོད་ཆགས་ཟེར་བའི་ཚིག་ཙམ་མིན་པར་རང་གི་མྱོང་བར་བཀལ་ནས་འདོད་ཆགས་ངོ་འཕྲོད་པའི་རྗེས་སུ་ཁོ་ནམ་བྱུང་ཙ་ན་དེའི་གཉེན་པོ་བསྟེན་དགོས་པ་ཞིག་དགོས་ཀྱི། ཉོན་མོངས་པ་ཁ་རྒྱལ་དུ་སོང་བའི་ཆོས་དེ་གར་ཡང་མི་ཕྱིན་གསུངས། དེ་ལྟར་ཉོན་མོངས་ལེགས་པར་ངོས་ཟིན་དགོས་པའི་རྒྱུ་མཚན་ནི། དཔེར་ན་ལྷས་བྱིན་ཞེས་བྱ་བའི་མི་ཞིག་གསོད་རྒྱུ་ཡིན་ན། དེའི་ཞལ་དབྱིབས་སོགས་གཞན་དང་མ་འདྲེས་པར་ངེས་པར་བྱས་ནས། སླར་ནམ་བྱུང་བའི་ཚེ་མཚོན་བསྣུན་དགོས་པ་ལྟ་བུ་སྟེ། དགེ་བའི་བཤེས་གཉེན་འབན་གུང་རྒྱལ་གྱིས་ཉོན་མོངས་པའི་མཁར་སྒོ་གཉེན་པོའི་མདུང་ཐུང་འཛིན་གསུངས་པ་ཡང་འདི་དག་ལ་དགོངས་པར་སྣང་ངོ་། གཉིས་པ། དེ་ནས་ཞེ་སྡང་ངམ་ཁོང་ཁྲོ་ནི་དགྲའམ་མི་མཛའ་བ་ཞིག་མཐོང་བའི་ཚེ། མནར་སེམས་རྩུབ་མོས་འདི་ལ་ཐབས་གང་འདྲ་ཞིག་གི་སྒོ་ནས་གནོད་པ་བྱ་སྙམ་པའི་ཞེ་སྡང་དྲག་པོ་སོལ་མའི་རླུང་གིས་འབར་བ་ལྟ་བུའི་དམར་ལམ་ལམ་པ་སྐྱེ་བའི་ཉོན་མོངས་དེ་ལ་ཁོང་ཁྲོ་ཡིན་པས། རང་ཉིད་མི་དགའ་སའི་དགྲའམ་ཁོང་ཁྲོའི་ཡུལ་ལ་སེམས་ལྡན་དང་སེམས་མེད་རྣམ་པ་སྣ་ཚོགས་འབྱུང་བས། དངོས་པོའི་གནས་ཚུལ་ལ་ཇི་ལྟར་ཡིན་རུང་ཡུལ་དེ་མཐོང་བའི་ཚེ་ཆ་ཐམས་ཅད་ནས་ཡིད་དུ་མི་འོང་བ་དང་བློར་མི་འབབ་པའི་རྣམ་པ་ཤར་ཏེ། འཕྲལ་ཕུགས་རྒྱང་གསུམ་གྱི་སྣང་བ་གཞན་པ་ཚང་མ་བཀག་ནས། དེ་ལ་གནག་སེམས་རྩུབ་མོས་ཐབས་གང་འདྲ་ཞིག་གི་སྒོ་ནས་གནོད་པ་བྱ་ཐུབ་ན་སྙམ་དུ་ཞེ་ནས་སྡང་བའི་རྩུབ་མོ། སེམས་རྩུབ་མོ་མནན་མི་བཟོད་པ་དབུགས་ཀྱང་རྒྱས་འོང་བའི་རྣམ་པ་ཅན་ཞིག་ཡིན་པས། བློ་སྐྱེ་དུས་རེ་ཞིག་སྣང་བ་གཞན་ཡོངས་རྫོགས་བཀག་སྟེ་མི་དེ་ལྐུགས་པ་དང་སྨྱོན་པ་ལྟ་བུར་གྱུར། ང་རྒྱལ་ནི། གསུམ་པ་ང་རྒྱལ་ནི། བདག་འཛིན་གྱི་དབང་གིས་རིགས་མཐོ་བ། ནོར་གྱིས་ཕྱུག་པ། ཐོས་པའི་ཡོན་ཏན། ལུས་ཀྱི་སྒྱུ་རྩལ་སོགས་ལ་བརྟེན་ནས་གང་ཟག་ཆེ་གེ་མོ་འདི་དག་གིས་བདག་གི་བ་སྤུའི་ཁུང་བུ་གཅིག་ཙམ་ཡང་མི་དོ་སྙམ་པའི་རང་ཉིད་ལ་མཆོག་ཏུ་འཛིན་པའི་ཁེངས་པའི་རྣམ་པ་ཅན་གྱི་ཉོན་མོངས་དེ་ལ་ང་རྒྱལ་ཡིན་པས། རིགས་རུས་སྐྱེ་ཁུངས་བཟང་པོ་དང་ཐོབ་གོ་ས་ཡོད་པ། རྒྱུ་དངོས་དང་ཤེས་ཡོན་གྱིས་ཕྱུག་པ། གཟུགས་བྱད་བཟང་བ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་གཞན་ལས་ཁྱད་པར་འཕགས་པའི་རློམ་སེམས་ཤིག་སྟེ། ང་རྒྱལ་ཅན་གྱི་མི་དེའི་རྣམ་འགྱུར་གྱི་ཆ་ནས་ཀྱང་དཔོག་ཤིག་གེ་བ་ཞིག་ཏུ་མཐོང་ནས། འདི་ལ་ང་རྒྱལ་དང་ལྷག་པའི་ང་རྒྱལ། ང་རྒྱལ་ལས་ཀྱང་ང་རྒྱལ། ངའོ་སྙམ་པའི་ང་རྒྱལ། མངོན་པའི་ང་རྒྱལ། ཅུང་ཟད་སྙམ་པའི་ང་རྒྱལ། ལོག་པའི་ང་རྒྱལ་བཅས་རིགས་བདུན་གསུངས། བཞི་བ་མ་རིག་པ་ནི། སྐར་ཁུང་མེད་པའི་ཁང་པའི་ནང་དུ་དངོས་པོ་ཁ་དོག་དང་དབྱིབས་མི་འདྲ་བ་མང་པོ་ཡོད་ཀྱང་། མུན་པའི་དབང་གིས་དཀར་ནག་དང་ལེགས་ཉེས་སོགས་མི་ཤེས་པ་བཞིན་དུ། ལས་འབྲས་བདེན་བཞི་དེ་ཁོ་ན་ཉིད་སོགས་ཇི་ལྟ་ཇི་སྙེད་ཀྱི་གནས་ལུགས་མཐའ་དག་བསྒྲིབས་ཏེ་མི་གསལ་བར་བྱེད་པ་པོའི་ཉོན་མོངས་དེ་མ་རིག་པ་ཡིན་པས། མ་རིག་པ་ལ་ངོས་འཛིན་སྟངས་མི་འདྲ་བ་དུ་མ་ཡོད་ཀྱང་། སྤྱིར་ཡིད་ལ་མི་འོང་ཙམ་གྱི་མ་རིག་པའམ་མ་རྟོགས་པའི་མ་རིག་པ་དང་། ཕྱིན་ཅི་ལོག་ཏུ་ཞེན་པའམ་ལོག་པར་རྟོག་པའི་མ་རིག་པ་གཉིས་འཇོག། ཇི་ལྟ་ཇི་སྙེད་པའི་ཆོས་མཐོང་བ་ལ་སྒྲིབ་པར་བྱེད་པའི་ཡིད་ལ་མི་འོང་ཙམ་གྱི་མ་རིག་པ་དེ་ཡང་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཡོད། ཉོན་མོངས་ཅན་མ་ཡིན་པའི་ཡིད་ལ་མི་འོང་ཙམ་གྱི་མ་རིག་པ་དེ་དགྲ་བཅོམ་པའི་རྒྱུད་ལའང་འོང་ཆོག། ལྔ་བ་ཐེ་ཚོམ་ནི། དཀོན་མཆོག་གསུམ་དང་ལས་འབྲས་སོགས་གསུང་རབ་ནས་བཤད་པ་འདི་དག་བདེན་ནམ་མི་བདེན་སྙམ་པ་ལྟ་བུའི་ཡིད་ལ་ངེས་ཤེས་སྐྱེད་པ་ལ་གེགས་བྱེད་པ་པོའི་ཉོན་མོངས་དེ་ཐེ་ཚོམ་ཡིན་ཞིང་། འདི་ལ་དོན་འགྱུར་གྱི་ཐེ་ཚོམ་དང་དོན་མི་འགྱུར་གྱི་ཐེ་ཚོམ། ཆ་མཉམ་པའི་ཐེ་ཚོམ་རྣམས་ཡོད་ལ། དྲུག་པ་འཇིག་ལྟ་ནི། མི་རྟག་པ་ཡིན་པས་རང་དུས་ཀྱི་སྐད་ཅིག་མ་གཉིས་པ་ལ་འཇིག་ཅིང་། གཅིག་མ་ཡིན་པ་དུ་མ་ཚོགས་པའི་ཕུང་པོ་ལྔ་ལྟ་བུའི་གདགས་གཞིའི་སྟེང་ནས་ང་དང་ངའི་ཞེས་བདག་ཏུ་འཛིན་པའི་ཤེས་རབ་ཉོན་མོངས་ཅན་དེ་འཇིག་ཚོགས་ལ་ལྟ་བ་སྟེ། འཇིག་པའི་ཆོས་ཅན་གྱི་ཕུང་པོའི་ཚོགས་པ་ལ་བརྟེན་ནས་ང་དང་ངའི་ཞེས་རང་རྐྱ་བའི་རྫས་སུ་ཡོད་པར་འཛིན་པའམ། རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ་སྟེ། མདོར་ན་རང་རྐྱ་ཐུབ་པའི་ང་དང་ངར་འཛིན་པའི་ཤེས་རབ་ཉོན་མོངས་ཅན་དེ། ལྟ་བ་ལ་ནང་གསེས་ལྔར་ཕྱེ་བའི་དང་པོ་འཇིག་ཚོགས་ལ་ལྟ་བ་ཡིན། བདུན་པ་མཐར་ལྟ་ནི་ཕུང་པོའི་སྟེང་ནས་ངར་བཟུང་བ་སྟེ་རྟག་པ་ཐེར་ཟུག་གམ། འདི་ནས་ཕྱི་མར་ཉིང་མཚམས་སྦྱོར་བ་མེད་པར་ཆད་པར་ལྟ་བའི་ཤེས་རབ་ཉོན་མོངས་ཅན་དེ་མཐར་འཛིན་པའི་ལྟ་བ་ཡིན། དེ་ལ་ཡང་རྟག་ཆད་གཉིས་ཏེ། ང་རྟག་གཅིག་རང་དབང་བ་ཕུང་པོ་ལས་གཞན་ཡན་གར་དུ་ཡོད་པ་འཛིན་པའི་རྟག་མཐའ་དང་། ཡང་རང་རྐྱ་བའི་ང་སྟེ། སྔ་མ་ནས་འདིར་འོང་བ། འདི་ནས་ཕྱི་མར་འགྲོ་བ་མེད་པར་ལྟ་བའི་ཆད་ལྟ་དེ་དག་མཐར་འཛིན་གྱི་ལྟ་བ་ཡིན། བརྒྱད་པ་ལྟ་བ་མཆོག་འཛིན། འཇིག་ལྟ། མཐར་ལྟ། ལོག་ལྟ་གསུམ་པོ་གང་རུང་དང་། དེ་དག་གང་ལ་བརྟེན་ནས་འབྱུང་བའི་ཕུང་པོ་ལ་དམིགས་ནས་མཆོག་ཏུ་འཛིན་པའི་ཤེས་རབ་ཉོན་མོངས་ཅན་དེ་ལྟ་བ་མཆོག་ཏུ་འཛིན་པ། དགུ་བ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ནི། རང་གི་བློ་ངོར་འཆར་ཚུལ་སྤང་བའི་ཚུལ་ཁྲིམས་དང་། སྐྲ་བྲེགས་པའི་གཡང་གཞི་དང་གངས་རིའི་འཆིང་བ། ཟས་གཅོད་པ། མེ་ལྔ་བསྟེན་པ། རྐང་པ་གཅིག་གིས་འགྲེང་སྟེ་ཉི་མ་ལ་ལྟ་བ། གཅེར་བུ་ལུས་ལ་ཐལ་བ་བྱུགས་ཤིང་ངག་མི་སྨྲ་བ་ལྟ་བུའི་བརྟུལ་ཞུགས་དང་། དེ་དག་གང་ལ་བརྟེན་ནས་འབྱུང་བའི་ཕུང་པོ་ལ་དམིགས་ནས་གྲོལ་བ་ཐོབ་པར་འདོད་པའི་ཤེས་རབ་ཉོན་མོངས་ཅན་དེ་ལ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། དེ་ཡང་འདི་ནི་ ཚུལ་ཁྲིམས་རྣམ་དག་ལ་རློམ་པའི་མཆོག་འཛིན་མིན་གྱི་སོ་སྐྱེ་ཐ་མལ་པ་མངོན་ཤེས་ཐོབ་ནས། ཚེ་སྔ་མ་ཁྱི་ཕག་གི་བརྟུལ་ཞུགས་འཛིན་པ་ལྟ་བུ་མཐོང་བས། རྒྱུ་དེས་མི་ལུས་ཐོབ་པར་བཟུང་ནས་ད་ལྟ་བརྟུལ་ཞུགས་དེ་འཛིན་པ་སོགས་ལོག་ལྟ་ཞིག་དགོས་གསུངས། བཅུ་པ་ལོག་ལྟ་ལ། ཡོད་པ་ལ་མེད་པར་ལྟ་བ་སྐུར་འདེབས་ལོག་ལྟ་དང་། མེད་པ་ལ་ཡོད་པར་ལྟ་བ་སྒྲོ་འདོགས་ལོག་ལྟ་བཅས་གཉིས་སུ་བཤད་པས། དཔེར་ན་ལས་འབྲས་དང་ཚེ་སྔ་ཕྱི་མེད་ཅེས་སྐུར་བ་འདེབས་ཤིང་། དེ་ལྟར་འཛིན་པ་ནི་སྐུར་འདེབས་ལོག་ལྟ་དང་། འཇིག་རྟེན་ཆགས་འཇིག་ཚངས་པ། དབང་ཕྱུག་ཁྱབ་འཇུག་སོགས་ཀྱིས་ཤེས་པར་འདོད་པས་ཤེས་རབ་ཉོན་མོངས་ཅན་དེ་རྣམས་སྒྲོ་འདོགས་ལོག་ལྟ་ཡིན་ནོ། སྐབས་འདིར་ལྟ་བ་ལྔ་དང་ལྟ་མིན་ལྔ་ཞེས་ཉོན་མོངས་བཅུ་བཤད་པས། དེ་ལྟར་ཉོན་མོངས་པ་གཞན་རྣམས་ཀྱང་ཚིག་ཕྱིར་དང་། སྐྱོར་སྦྱོང་ཙམ་དུ་སོང་བ་མིན་པས། རེ་རེ་བཞིན་ནས་རང་རྒྱུད་ལ་མངོན་གྱུར་དུ་སྐྱེ་རུ་བཅུག་ནས་རྗེས་སུ་འབད་བརྩོན་ལ་མ་ལྟོས་པར་སྐྱེས་མ་ཐག་ནས་ངོས་འཛིན་པ་ལ་དཀའ་བ་མེད་པར་སྔར་འདྲིས་ཀྱི་མི་ཁྲོམ་ཁྲི་ཕྲག་ཚོགས་པའི་ཁྲོད་ནས་ཀྱང་མཐོང་བ་ཙམ་གྱིས་ངོ་ཤེས་པ་ལྟ་བུ་ཞིག་མ་བྱུང་ན། དགྲ་ངོ་མ་ཤེས་པར་ཁྲོམ་གསེབ་ཏུ་རླུང་མདའ་འཕེན་པ་དང་འདྲ་གསུངས། དེ་ཡང་ཉོན་མོངས་པ་བཅུ་པོ་གང་རུང་རེ་མངོན་གྱུར་དུ་སྐྱེས་ན་ཅུང་ཟད་ངོ་འཕྲོད་པ་སླ་ན་ཡང་ལྡན་པ་དང་འདུས་པའི་ནད་སྨན་པ་རྣམས་ཀྱིས་ངོས་འཛིན་ཅུང་དཀའ་བ་ལྟར། ཉོན་མོངས་པ་གཉིས་ལྡན་གསུམ་ལྡན་གྱི་ཚུལ་དུ་མངོན་གྱུར་དུ་སྐྱེས་ན། ཉམས་འོག་ཏུ་ཚུད་དཀའ་བ་ཤིང་རྟ་ལྟ་བུ་ལ་འདོད་ཆགས་ཀྱི་བློ་མངོན་གྱུར་བའི་ཐོབ་ཏུ་རེ་བའི་ཚེ། གཞན་གྱིས་བཙན་ཐབས་སུ་ཁྱེར་ན་དེ་ལ་ཞེ་སྡང་སྐྱེ། ཞེ་སྡང་ཆེ་ཆུང་གི་རྒྱུ་ཤིང་རྟ་ལ་དམིགས་པའི་འདོད་ཆགས་ཆེ་ཆུང་གིས་བྱེད་ཅིང་ཡན་ལག་བདུན་ཙམ་ཚོགས་པ་ལ། ཁོ་རང་གི་ངོས་ནས་ཤིང་རྟར་འཛིན་པའི་ལྡན་ལྟ། དེ་ལ་མཆོག་ཏུ་འཛིན་པ་སོགས་དུས་གཅིག་ལ་ཉོན་མོངས་པ་བཞི་ཙམ་མངོན་གྱུར་དུ་སྐྱེ་བས་ཞིབ་མོར་དཔྱད་དེ་ངོ་འཕྲོད་པ་བྱ་དགོས་ལ། རང་རེའི་ཡིད་ལ་ཆགས་པ་སྐྱེ་སྐབས་དེ་དང་འབྲེལ་ནས་ཞེ་སྡང་དང་། ཕྲག་དོག་ང་རྒྱལ་ལ་སོགས་པ་ཉོན་མོངས་རྣམས། གཅིག་གིས་གཅིག་ལ་བརྟེན་ནས་ཕན་ཚུན་གྲོགས་བྱེད་སྐབས་འཕྲལ་དུ་སོ་སོར་གསལ་པོར་ངོས་འཛིན་དཀའ་ཡང་ཞིབ་མོར་དཔྱད་དེ་ངོ་འཕྲོད་པར་བྱ་དགོས། གཉིས་པ་ཉོན་མོངས་ཇི་ལྟར་སྐྱེ་བའི་རིམ་པ་ནི། ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་མ་རིག་པ་དང་འཇིག་ལྟ་གཉིས་གཅིག་ཏུ་བྱས་ཀྱང་འགལ་བ་མེད་མོད། སྤུ་རིས་འབྱེད་ཚེ་སོ་སོར་བྱ་སྟེ། དཔེར་ན། ཐག་པའི་གནས་ལུགས་མི་གསལ་བར་བྱེད་པའི་མུན་པ་དེ་མ་རིག་པ་དང་། དེ་ལ་བརྟེན་ནས་ཐག་པ་སྦྲུལ་དུ་འཛིན་པའི་བློ་དེ་འཇིག་ལྟ་ལྟ་བུ་ཡིན་པས། ཐག་པ་སྦྲུལ་མིན་བཞིན་དུ་སྦྲུལ་དུ་འཛིན་པའི་བློ་དེ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཡིན་ལ། དེ་ཡང་སྔར་ཡིད་ལ་རྨོངས་ཙམ་གྱི་མ་རིག་པ་དེས་གཞིའམ་རྐྱེན་བྱས་ཏེ་ཕྱིན་ཅི་ལོག་ཏུ་འཛིན་པའི་འཇིག་ལྟ་སྐྱེ་བས། མ་རིག་པ་དང་འཇིག་ལྟ་འདི་གཉིས་ཀྱིས་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་བྱས་ནས་ཆགས་སྡང་གི་དབང་གིས་ཉེས་པ་ཐམས་ཅད་སྐྱེད་པའི་ཕྱིར། རྣམ་འགྲེལ་ལས། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། འདི་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། ཞེས་གསུངས་སོ། རང་རྐྱ་བའི་བདག་ལ་བློའི་ཤུགས་ཆེན་པོ་ཞིག་གིས་ཞེན་ནས། དེ་ལ་ལྟོས་ཏེ་གཞན་ཞེས་པ་ཡལ་བར་དོར་བྱ་ཞིག་བློ་ལ་ཤར་ནས། བདག་གཞན་གྱི་ཆ་ཕྱེ་ནས་རིས་སོ་སོར་བཅད་དེ། རང་ཕྱོགས་ལ་འཛིན་ཅིང་ཞེན་པ་དང་གཞན་ཕྱོགས་ལ་ཞེ་སྡང་འབྱུང་ཞིང་། དེའི་དབང་གིས་ལས་སྣ་ཚོགས་བསགས་ནས་ཉེས་པ་ཐམས་ཅད་འབྱུང་བར་གསུངས། གཞན་ཡང་དཔལ་ལྡན་ཟླ་བ་གྲགས་པས་ཀྱང་དབུ་མ་འཇུག་པ་ལས། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡིས། འགྲོ་ལ་སྙིང་རྗེ་གྱུར་གང་དེ་ལ་འདུད། ཅེས་གསུངས་པ་ལྟར། ཉོན་མོངས་སྐྱེ་བའི་རིམ་པ་ལ་རང་རིག་མ་བརྟགས་མ་དཔྱད་པའི་བློ་ལ་ངའོ་སྙམ་དུ་འཛིན་པ་ངང་གིས་སྐྱེ་འོང་བ་དེ་ལ་ནན་པོ་བྱེད་སྐབས། དེ་ལ་རང་རྐྱ་བའི་རྣམ་འགྱུར་དུ་ཞེན་པའི་བློ་ཞིག་སྐྱེ་ཞིང་། དེ་ཡང་ང་ཙམ་དུ་འཛིན་པ་དང་ང་བདེན་པར་འཛིན་པ། ང་རང་རྐྱ་བའི་རྫས་སུ་ཡོད་པར་འཛིན་པ། དེ་ལ་ཡང་མཚན་ཉིད་མི་མཐུན་པའི་རང་རྐྱ་བར་འཛིན་པ། མཚན་ཉིད་མཐུན་པའི་རང་རྐྱ་བར་འཛིན་པ། རྗེ་ཁོལ་ལྟ་བུའི་རང་རྐྱ་བར་འཛིན་ཚུལ་ལྟ་བུ་དུ་མ་འབྱུང་། དེ་འདྲ་བའི་བློ་ཤུགས་ཇེ་བརྟན་དུ་འགྲོ་བའི་སྐབས་སུ། རང་ཤུགས་ཀྱིས་ངའི་ལུས། ངའི་གཉེན། ངའི་ལོངས་སྤྱོད་ཅེས་ཟེར་བའི་ང་ཡིར་འཛིན་པའི་བློ་ཤུགས་ཆེན་པོ་འབྱུང་བའི་ཚེ་ན། དེས་དྲངས་པའི་ང་ཡི་བར་ཞེན་ཆགས་དང་འཛིན་པ་དམ་དུ་སོང་ནས། གཞན་གྱིས་ཐུག་ཐུག་རག་རག་བྱེད་ས་མེད་པ་ལྟ་བུ་འདི་བྱུང་། སྤྱིར་བདག་ཡོད་ཅིང་གཞན་ཡོད་ལ། བདག་གཞན་གཉིས་ཀ་ཡོད་པས། གཞན་གྱི་ཆེད་དུ་བདག་གིས་སེམས་བསྐྱེད་པ་སོགས་ཞབས་ཕྱི་རྣམས་འཐད་ཀྱང་། སྐབས་འདིར་རང་ཚུགས་ཐུབ་པའི་བདག་ཅིག་དང་། དེས་དྲངས་པའི་གཞན་ཚུགས་ཐུབ་པ་ཞིག་འཛིན་པའི་ཕྱོགས་རིས་ཅན་གྱི་བློ་རྣམས་སྐྱེ་བར་འགྱུར། གསུམ་པ། ཉོན་མོངས་པའི་རྒྱུ་ལ་དྲུག། རྟེན། དམིགས་པ། འདུ་འཛི། བྱེད་པ། གོམས་པ། ཡིད་ལ་བྱེད་པ། དེ་རྣམས་ཇི་ལྟར་ཡིན་ཞེ་ན། དང་པོ་རྟེན་ཞེས་བྱ་བ་ནི། དེ་ལྟར་ཉེས་པ་མ་ལུས་པ་སྐྱེད་པའི་རྒྱུ་ཉོན་མོངས་པ་འདི་ད་ལྟ་ཅུང་ཟད་མགོ་གནོན་པའི་ལུགས་སུ་བྱས་ཀྱང་རྩ་བ་ནས་དྲུངས་འབྱིན་པར་མ་ནུས་ན། མེ་ལོང་ལ་འཆར་བའི་གཟུགས་བརྙན་ལྟར་བག་ལ་ཉལ་བ་དེས་ཉོན་མོངས་པ་འཕེལ་བའི་རྟེན་བྱེད་པ་སྟེ། ཉོན་མོངས་སྔ་མས་བཞག་པའི་བག་ཆགས་རྣམས་ཡིན། གཉིས་པ་དམིགས་པ་ནི་མེ་ལོང་ལ་བྱད་བཞིན་འཕྲད་པ་ན་དེ་མ་ཐག་གཟུགས་བརྙན་འཆར་བ་བཞིན། དགྲ་གཉེན་སོགས་ཡུལ་སྣ་ཚོགས་ལ་བརྟེན་ནས་མངོན་གྱུར་དུ་སྐྱེ་བའི་དམིགས་པའི་སྒོ་ནས་ཉོན་མོངས་པ་འཕེལ་བར་བྱེད་དེ། རང་རེར་ཉོན་མོངས་སྐྱེ་ཆོག་ཆོག་ཡོད་པ་རྣམས་ནི། ནམ་ཞིག་ཡུལ་ཡིད་དུ་འོང་བ་ཞིག་དང་འཕྲད་པ་ན་འདོད་ཆགས་དང་། ཡིད་མི་སྡུག་པ་དང་འཕྲད་པ་ན་ཁོང་ཁྲོ། དེ་བཞིན་ང་རྒྱལ་དང་ཕྲག་དོག་སོགས་རང་རང་གི་དམིགས་པའམ་ཡིད་ཀྱི་ཁྱད་པར་ལ་བརྟེན་ནས་ཉོན་མོངས་ཅི་རིགས་སྐྱེ་བ་ལྟར་ཡིན། གསུམ་པ་འདུ་འཛི་ནི་དགེ་བའི་བཤེས་གཉེན་དང་། གྲོགས་ཆོས་བྱེད་ལས་རིང་དུ་འགྱུར་ཞིང་ཉོན་མོངས་པ་ཤིན་ཏུ་ཆེ་བའི་གྲོགས་ངན་པའི་གཏམ་དང་ཀུན་སྤྱོད་སོགས་ཀྱི་འདུ་འཛི་ལ་བརྟེན་ནས་ཉོན་མོངས་པ་འཕེལ་བར་བྱེད་པ་ཞིག་སྟེ། རྒྱུན་དུ་ཁ་ཏོན་བྱེད་པའི་སྐབས་ལྟ་བུར་ཉོན་མོངས་སྐྱེ་བའི་རྒྱུ་ཡོད་ཡོད་པ་ཞིག་ཡིན་ན་ཡང་། ཡིད་དང་མ་འཕྲད་པས་ཉོན་མོངས་བག་ལ་ཉལ་ཏེ་མངོན་སུམ་མེད་ཅིང་རྐྱེན་དང་འཕྲད་རྒྱུ་ཉུང་བས་དེ་ལ་བལྟས་པས་སེམས་ཞི་བདེ་བག་ཕེབས་མང་ཡང་། ཆགས་སྡང་སོགས་སྐྱེ་གཞི་ཡུལ་བཟང་ངན་སྣ་ཚོགས་འཁྲུག་ཆ་དོད་པོ་གང་དུ་ཡོད་པ་དེས་ཉོན་མོངས་འཕེལ་བའི་རྐྱེན་བྱེད་པས་རྣམ་གཡེང་གི་གཞི་འདུ་འཛི་ལ་བརྟེན་ནས་ཉོན་མོངས་འཕེལ་བ་ཡིན། བཞི་པ་བཤད་པ་ཞེས་བྱ་བ་ནི་མི་དགེ་བའི་བཤེས་གཉེན་སོགས་ཀྱིས་ཉོན་མོངས་མ་སྤངས་བཞིན་དུ་ཐར་པ་ཐོབ་པ་སྐད་ཀྱིས་བཤད་པའི་དབང་གིས་ཉོན་མོངས་པ་འཕེལ་བར་བྱེད། དེས་ན་བཤད་པ་ཞེས་པ་འདི་ཉོན་མོངས་པའི་དབང་ལས་བྱུང་བའི་མིའི་སྤྱོད་ལམ་དམག་འཁྲུག་གི་སྐོར་དང་། དཔའ་བློ་ཁོག་ཇི་ལྟར་ངོམ་པའི་ལོ་རྒྱུས་སྒྲུང་གཏམ་སོགས་ཀྱིས་རང་རྒྱུད་ལ་ཞེ་སྡང་སྐྱེད་ཅིང་འདོད་པའི་བསྟན་བཅོས་ལྟ་བུའི་ཆགས་སེམས་སློང་བ། གཞན་ཡང་རྣམ་གཡེང་འཕེལ་གཞིའི་རྩོམ་སྒྲུང་སྣ་ཚོགས་བཤད་པའམ་དཔེ་དེབ་ཀློག་པ་ལྟ་བུ་ལ་བརྟེན་ནས་ཉོན་མོངས་ཅི་རིགས་འཕེལ་ཞིང་། དེང་སང་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ནས་རྒྱང་སྲིང་བྱེད་པའི་ཁོངས་སུ་ཕྱི་ནང་གི་གནས་ཚུལ་མང་པོ་སྐབས་འཕྲལ་ཤེས་ཐུབ་པ་དང་རྣམ་དཔྱོད་ཀྱི་བློ་རྒྱ་སྐྱེད་པར་བྱེད་པའི་རིགས་ལ་ལྟ་དགོས་པ་ཡོད་ཀྱང་། རང་རྒྱལ་གཞན་ཕམ་གྱི་ལོ་རྒྱུས་དང་འཁྲུག་འཛིང་། མི་གསོད་གཏོང་བ། གོ་མཚོན་སྣ་ཚོགས་པ་དང་འཁྲིག་སྤྱོད་དང་འབྲེལ་བའི་སྐོར། རྩིས་འཁོར་གྱི་ནང་ནས་ཀམ་པུ་ཊར་ནང་ནས་རྩེད་མོ་རྩེ་བ། འཐབ་འཛིང་། འགྲན་བསྡུར་སོགས་ཆགས་སྡང་འཕེལ་གཞི་དེ་རིགས་ལ་བལྟས་ན། རང་ཉིད་བསླུ་བའི་ཉེན་ཁ་ཡོད་ཚེ་དེང་སང་སྤྱི་ཚོགས་ཐོག་ཏུ་ཡང་བགྲོ་གླེང་འབྱུང་བཞིན་ཡོད་ལ། ལྷག་དོན་སོ་སོར་རང་ཚུགས་ཟིན་པའི་སེམས་ཀྱི་ལྟ་སྟངས་མེད་ན། མེ་མདའ་རྒྱག་རྒྱུར་ཡང་དང་དོ་སྣང་སླེབས་པ་དང་འདོད་སྲེད་ལ་ཞེན་པ་འཕེལ་བ་སོགས་ཀྱིས་བསླད་སྐྱོན་འབྱུང་ཞིང་། རྒྱུན་དུ་དྲན་ཤེས་བག་ཡོད་བསྟེན་མཁན་ཞིག་ཡིན་ན་ཡང་ཉོན་མོངས་སློང་བྱེད་དུ་འགྱུར་བས་གཟབ་དགོས་པ་ཞིག་རེད། ལྷག་པར་དུ་ཚངས་སྤྱོད་ཀྱི་རྟེན་ལ་གནས་པ་རྣམས་ནི་དེ་བས་ཀྱང་ཡིད་གཟབ་དགོས། དེང་སང་འཇིག་རྟེན་འདིར་གཟུགས་མཐོང་བརྙན་འཕྲིན་ཁག་ཏུ་མི་གསོད་ཀྱི་སྐོར་མང་པོ་བསྟན་པས། ཕྲུ་གུ་རྣམས་ལ་མེ་མདའ་ལག་རྩལ་བྱ་རྒྱུ་གོམས་འདྲིས་བྱུང་སྟེ། ཉེན་ཁ་ཡོད་པ་ཞིག་ཏུ་འགྱུར་བཞིན་པ་མཐོང་ཆོས་ལྟར། སྐྱེ་བོ་རྣམས་ལ་བརྙན་འཕྲིན་བསྟེན་སྟངས་ལེགས་ཉེས་ཀྱི་ཐོག་ཏུ་ཡིད་གཟབ་དགོས་པའི་དོ་སྣང་འཕེལ་བཞིན་པ་ཡིན་ལ། གོ་མཚོན་མང་པོ་ཡོད་སའི་སྤྱི་ཚོགས་ནང་ལ་མི་གསོད་རེས་མང་བ་དེ་ནི་ཤུགས་རྐྱེན་ཐེབས་ཕྱོགས་དེ་ལྟ་བུ་ལ་བརྟེན་ནས་བྱུང་། བོད་དུ་གནའ་བོའི་སྒྲུང་ཞིག་ལ། ཕྲུ་གུ་འགའ་ཤས་ནས་བཤན་པས་ལུག་བཤའ་བ་མཐོང་རྗེས་ནམ་ཞིག་ཁོང་ཚོས་རྩེད་མོ་རྩེ་སྐབས་ལུག་གསོད་ཚུལ་འཁྲབ་རྒྱུ་བྱས་ཏེ་ཕྲུ་གུ་གཅིག་གིས་ལུག་ཡིན་མཁན་དང་གཅིག་གིས་བྱི་བའི་ཚུལ་བྱས་ནས་བྱི་བ་འཁྲབ་མཁན་དེས་ལུག་ཡིན་མཁན་བྱེད་པའི་ཕྲུ་གུ་འཇུས་ནས་སྦྲིད་དེ་གྲི་ངོ་མ་རྒྱག་སྐབས་ཨ་ཚ་ཞེས་སྐད་ཤོར་བས། ཁྱོད་ད་ལྟ་ལུག་འཁྲབ་མཁན་ཡིན་པས་ཨ་ཚ་ཟེར་རྒྱུ་ཡོད་པ་མ་རེད། ལུག་སྐད་བརྒྱབ་ནས་འབའ་ཟེར་ནས་ཟེར་དགོས་པ་རེད་ཅེས་བརྗོད་ཚུལ་བཤད་སྲོལ་ཡོད་པ་ལྟར། ཤུགས་རྐྱེན་ངན་པ་ཐེབས་ཉེན་ཡོད་པ་ལྟ་བུ་སོགས་གང་ལྟར་བཤད་པ་ཞེས་པ་དེ་ལ་བརྟེན་ནས་སེམས་གཡེང་བར་བྱེད། ལྔ་བ་གོམས་པ་ནི། ཁ་ཏོན་སོགས་ཤིན་ཏུ་བྱུང་བ་ཞིག་སེམས་རྒྱ་ཡན་དུ་བཏང་ཡང་ངག་ཐོག་ནས་ཐོགས་མེད་དུ་འགྲོ་བ་བཞིན། སྔར་ནས་ཧ་ཅང་འདྲིས་པའི་གོམས་པའི་དབང་གིས་ཉོན་མོངས་པ་འཕེལ་བར་བྱེད་པས། རང་རེ་རྣམས་ཉོན་མོངས་པའི་ཕྱོགས་ལ་འབད་པ་བྱེད་མི་རུང་བར་བསམ་གྱིན་བསམ་གྱིན་ལ་ཡང་འགོག་དཀའ་བ་དང་དགེ་བའི་ཕྱོགས་སུ་རྒྱུ་མཚན་ལ་དཔྱད་ཅིང་། ལུས་དྲང་བླ་མའི་གསུང་རྣམས་དྲན་པར་བྱས་ཏེ་ཇི་ཙམ་བསམ་ན་ཡང་བློ་འགྱུར་དཀའ་བ་འདི་གོམས་པ་ཤུགས་ཆེ་ཆུང་གི་དབང་ལས་བྱུང་། དྲུག་པ་ཚུལ་མིན་ཡིད་བྱེད་ནི། གང་ཟག་འདིའི་ཕན་གནོད་འདི་ལྟར་ཞེས་སྙམ་པ་ལྟ་བུའི་ཆགས་སྡང་གིས་སྒྲོ་སྣ་ཚོགས་འདོགས་པ་དང་མི་འདིས་སྡིག་པ་ཆེན་པོ་བྱས་སོང་ཡང་ད་ལྟ་སྐྱིད་པར་འདུག་པའི་ལས་འབྲས་མི་བདེན་སྙམ་པ་ལྟ་བུའི་ཚུལ་མིན་ཡིད་བྱེད་ཀྱི་སྒོ་ནས་ཉོན་མོངས་འཕེལ་བར་བྱེད་པའི་ཆགས་སྡང་སྐྱེ་བའི་ཡིད་ལ་དཔྱད་སྟོབས་ཀྱིས་དངོས་ཡོད་ཀྱི་གནས་ཚུལ་དང་མི་མཐུན་པའི་སྐྱོན་ཡོན་ཅི་རིགས་པར་སྒྲོ་སྐུར་གྱི་བསམ་པ་ཡིད་ལ་བྱེད་པ་ལ་བརྟེན་ནས། ཡིད་འགའ་ཞིག་དོན་དུ་གཉེར་བ་དང་། ལ་ལ་ཐག་བསྲིང་བར་འདོད་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འཕེལ་བ་དེ་ལ་བརྟེན་ནས་ཉོན་མོངས་སྐྱེ་བའི་རྒྱུ་བྱེད། དེ་ལྟར་རྒྱུ་དྲུག་པོ་འདི་དག་ངོས་ཟིན་པར་བྱས་ནས། ཉོན་མོངས་པའི་ཉེས་དམིགས། འཕྲང་དམ་སེལ་དགྲ་ལ་སྒུག་སྒུག་རྒྱག་པ་ལྟ་བུའི་ཉམས་ལེན་ཞིག་མ་བྱུང་བར་ཉོན་མོངས་པའི་དབང་དུ་གྱུར་ན། འདི་ཕྱི་ཐམས་ཅད་སྡིག་པ་སྣ་ཚོགས་པ་སྐྱེས་ནས་འཁོར་བའི་སྡུག་བསྔལ་ལ་སྦྱོར་ཞིང་། མྱ་ངན་ལས་འདས་པ་ལས་རིང་དུ་བྱེད་པར་གདའ་བས། སྔོན་ཆད་འདི་ལ་གྲོགས་སུ་བཟུང་བའི་བདག་རྒུད་པ་ཐམས་ཅད་ཀྱི་རྩ་བར་སོང་འདུག་ཚེ་འདིའི་གནོད་པ་ཅུང་ཟད་ཞི་བ་ལ་ཡང་དགྲ་ཞེས་སྙིང་ན་ན་ལྟར་བྱས་ན། ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་བར་དུ། སྡུག་བསྔལ་ཁོ་ན་ལ་སྦྱོར་བའི་དགྲ་ཉོན་མོངས་པ་འདི་ལ་ནུས་པ་ཐོན་པ་ཞིག་ཅིའི་ཕྱིར་མི་བྱེད། འདི་འཇོམས་པར་བྱེད་པའི་གཉེན་པོ་ཡང་ཡང་བསྟེན་ནས་དྲུངས་ནས་བྱུང་ན། དགྲ་གཞན་ལྟར་ཁོ་སླར་བརྡབ་རྒྱུ་མེད་པས། ཐ་མལ་དགྲ་བོ་ཡིད་ནས་བྱུང་ཡང་ནི། ཡིད་བཞིན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བརྟེན་ནས་དེ་ལས་ཕྱིར་ལྡོག་གི། ཉོན་མོངས་དགྲ་ཚེ་དེ་དང་འདྲ་མ་ཡིན། ཞེས་གསུངས་པ་ལྟར་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ཕུང་བྱེད་ཀྱི་རྩ་བ་ཉོན་མོངས་པས་བྱས་པས། རང་ལ་གནོད་བྱེད་ཀྱི་དགྲ་ཉོན་མོངས་དེ་དང་དུ་ལེན་ཐབས་ག་ལ་ཡོད། དེས་ན་གཉེན་པོ་བསྟེན་ནས་རྩ་བ་ནས་གཞོམ་ཐུབ་པ་ཇི་ལྟར་བྱ་ཞེ་ན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བདག་ཡིད་ལས་སད་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་བདག་ལ་བརྩོན་པ་མེད་པར་ཟད། ཅེས་སོ། ལུང་འདིར་ཁུ་ནུ་བླ་མ་རིན་པོ་ཆེས། ཉོན་མོངས་ཉོན་མོངས་ཞེས་ཚར་གཉིས་འབྱུང་བར་སྐད་དོད་སོ་སོར་བྱས་ཏེ། བོད་སྐད་ཀྱི་དབང་དུ་བྱས་པའི་བཤད་པ་དང་རྒྱ་གར་གྱི་སྐད་ཀྱི་དབང་དུ་བྱས་པའི་བཤད་པ་གཉིས་ཡོད་པས། ཕྱི་མའི་འགྲེལ་ཚུལ་ནི་ཉོན་མོངས་ཚར་དང་པོ་ཉམ་ཆུང་བའི་དོན་དུ་བཀྲལ་ནས། ཉམ་ཆུང་བའི་ཉོན་མོངས་དེ་ཤེས་རབ་ཀྱི་མིག་གིས་སྤང་ཞེས་པར་འགྲེལ་ཞིང་། དེ་ཡང་ཉོན་མོངས་ཉམ་ཆུང་ཚེ་ཇི་ལྟར་ཡིན་ཞེ་ན། ཉོན་མོངས་པ་དེས་གཉེན་པོ་བསམ་བློ་གཏོང་ཕྱོགས་ཤིག་གི་སྟེང་ནས་གཞོམ་ཐུབ་པ་མ་གཏོགས། དེ་ལ་དམག་དཔུང་གྲ་སྒྲིག་མི་དགོས་ལ། གོ་ལག་གི་མཚོན་ཆའི་རིགས་ཀྱང་དགོས་པ་མེད་ཅིང་། ཐ་མལ་བའི་དགྲ་བོ་དེའི་ཐོག་ཏུ་རང་གཅིག་པུས་མ་འོང་བར་མི་བརྒྱ་ཕྲག་སྟོང་ཕྲག་གི་དཔུང་སོགས་དགོས་པ། དེ་ལ་བལྟས་ན་ཉོན་མོངས་དེ་ཉམ་ཆུང་བས། ཉམ་ཆུང་བའི་ཉོན་མོངས་དེ་ཤེས་རབ་ཀྱི་མིག་གིས་སྤང་བར་གསུངས། བོད་སྐད་ཀྱི་དབང་དུ་བྱས་ན། ཉོན་མོངས་ཞེས་པའི་གཞོམ་བྱའི་ཉོན་མོངས་དེ་ཉོན་མོངས་དེ་ཉིད་ཀྱི་རང་བཞིན་ཤེས་པའི་ཤེས་རབ་ཀྱི་མིག་གིས་སྤང་ཞེས་འགྲེལ་པར་མཛད། གཉིས་པ་དེའི་ལས་གསོག་པའི་ཚུལ་ལ་གཉིས། བསག་པར་བྱ་བའི་ལས་ངོས་བཟུང་བ་དང་དེ་ཇི་ལྟར་གསོག་པའི་ཚུལ་ལོ། དང་པོ་ལ་གཉིས། སེམས་པའི་ལས་དང་བསམ་པའི་ལས་སོ། གཉིས་པ་དེ་ཇི་ལྟར་གསོག་པའི་ཚུལ་ལ་གཉིས། ཚོར་བ་བདེ་བའི་དོན་དུ་གསོག་པ་དང་། ཚོར་བ་བཏང་སྙོམས་ཀྱི་ཕྱིར་དུ་གསོག་པའོ། ལས་འབྲས་ཀྱི་སྐོར་གོང་དུ་སྐྱེས་བུ་ཆུང་ངུའི་ལས་འབྲས་ཀྱི་ས་བཅད་ཁོངས་སུ་བཤད་པས་འདིར་ཤིན་ཏུ་བསྡུས་ཏེ་བརྗོད་ན། ལས་བཟང་པོ་བསགས་ན་འབྲས་བུ་བཟང་པོ་མྱོང་བ་དང་། ལས་ངན་པ་བསགས་ན་འབྲས་བུ་སྡུག་བསྔལ་མྱོང་བ་ལ། ལས་ངེས་པ་ཡིན་ན་ཡང་རང་རེའི་མཐོང་ཆོས་སུ་སྡིག་པ་ཤས་ཆེར་གསོག་པ་ལ་ལ་ཚེ་རིང་ཞིང་བྱ་བ་ལམ་འགྲོ་ཆེ་བ་དང་། ཆེས་ཚུལ་བཞིན་བྱེད་པོ་དག་ལ་བར་ཆད་མང་པོ་འབྱུང་རིགས་མཐོང་བ་ལ་བརྟེན་ནས་ལས་རྒྱུ་འབྲས་ལ་ཐེ་ཚོམ་པ་འོང་ཡང་། དེ་ལྟར་མིན་པར་ཆེས་ཚུལ་བཞིན་འབད་བརྩོན་ཤུགས་ཆེན་བྱས་པས་བཟང་པོའི་ལས་དེའི་སྟོབས་ཀྱིས་དགེ་བ་གོང་དུ་འཕེལ་བའི་མཐུ་ལས། སྔར་བསགས་ཀྱི་སྡིག་པའི་ལས་ངན་སྟོབས་ཆེན་ཕྱི་མ་ངན་སོང་གི་གནས་ལ་འཕེན་བྱེད་རྣམས་ཀྱང་རིམ་བཞིན་ནུས་པ་ཉམས་ཏེ། དེའི་དོད་ལྟ་བུར་སྔོན་མའི་སྡིག་པ་སྟོབས་ཆེན་བསགས་པའི་རྣམ་སྨིན་དུས་སུ་སྨིན་ཏེ། མིའི་རྟེན་འདིར་གོད་ཆག་ཅི་རིགས་འབྱུང་བའི་སྡིག་པའི་འབྲས་བུ་འདག་པར་འགྱུར་བར་གསུངས། དེ་ལྟར་ལས་ནུས་པ་མཐུ་ཅན་དུ་བཤད་པ་ལ། འཁོར་བ་ལ་རྣམ་གྲངས་དུ་མར་ཉེས་དམིགས་སུ་བལྟས་ཏེ་བསྒོམས་པས། འཁོར་བའི་ཕུན་ཚོགས་ལ་ཡིད་སུན་པའི་ངེས་འབྱུང་རྒྱུད་ལ་སྐྱེས་ཤིང་། བདག་མེད་པའི་དོན་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ཡང་ཚུལ་བཞིན་དུ་དཔྱད་དེ། རང་བཞིན་མེད་པས་སྟོང་པའི་གོ་བ་ཆགས་ནས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཀ་ལ་གོམས་པར་བྱས་པ་ལས་བྱུང་བའི་དགེ་སྦྱོར་རྣམས་ནི་ལས་སྟོབས་དང་ལྡན་པར་འགྱུར་ལ། རང་རེས་རྒྱུན་དུ་ལམ་གྱི་གཙོ་བོ་དེ་གསུམ་གྱི་རྩིས་མ་ཟིན་པའི་ཚོགས་བསགས་སྒྲིབ་སྦྱོང་བྱེད་ཁུལ་བྱེད་པའི་དགེ་སྦྱོར་རྣམས་ནི་ཤིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས། ཀུན་འབྱུང་རང་རང་ག་བ་དང་འདྲ་བར་འཁོར་བའི་འཁོར་ལོ་བསྐོར་བར་གསུངས་པ་ལྟར་ནུས་པ་ཆུང་ཞིང་། ཤིང་གི་མཐུ་ལ་བརྟེན་པ་ཞེས་པ་ནི་ཇི་སྐད་དུ། བདེར་གཤེགས་གཟུགས་དག་རྩིག་ངོས་བྲིས་པ་ལ། འཁྲུལ་ཞེན་པ་ཡི་སེམས་ཀྱིས་མཆོད་ན་ཡང་། དེ་དག་རིམ་གྱིས་སངས་རྒྱས་བྱེད་པ་མཐོང་། ཞེས་པ་ལྟ་བུ་རྣམས་ནི་ཤིང་སྟོབས་ཆེ་བའི་མཐུ་ལས་བྱུང་བར་གསུངས་པས། སྐྱེ་བོ་ཕལ་པའི་སེམས་འཁྲུལ་བཞིན་པའི་དུས་ལྟ་བུར་ཡང་སངས་རྒྱས་ཀྱི་བྲིས་སྐུ་མཇལ་བ་ལས་བསོད་ནམས་དེ་འདྲ་གསོག་ནུས་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་སྲིད་ནམ་མཁའ་ནམ་གནས་ཀྱི་བར་དུ་འགྲོ་བའི་དོན་ལ་མཐའ་གཅིག་ཏུ་ལྷག་བསམ་གྱི་ཤུགས་བསྐྱེད་པས། སེམས་ཅན་དེའི་ཆེད་དུ་གྲངས་མེད་གསུམ་གྱི་ཚོགས་བསགས་པ་སོགས་ལས་ཐུན་མོང་མ་ཡིན་པའི་ནུས་པ་ཧ་ལས་པ་ཞིག་དང་ལྡན་པ། དེ་བས་ཀྱང་གོ་བར་ནུས་ལ། དེ་ནས་གཟུགས་མཐོང་བ་དང་ཐོས་པ་དང་རེག་པ་ཙམ་གྱིས་ཕན་ཡོན་འབྱུང་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། ཞེས་པ་རྣམས་ནི་ཤིན་ཏུ་སྙིང་སྟོབས་བསྐྱེད་པའི་དབང་གིས་བྱུང་། གསུམ་པ་འཆི་འཕོ་བ་དང་ཉིང་མཚམས་སྦྱོར་བའི་ཚུལ་ལ་ལྔ། འཆི་བའི་རྐྱེན་དང་འཆི་བའི་སེམས། དྲོད་གང་ནས་སྡུད་པ། ཤི་ནས་བར་དོ་འགྲུབ་ལུགས། དེ་ནས་སྐྱེ་སྲིད་དུ་སྐྱེ་བ་ལེན་པའི་ཚུལ་ལོ། དང་པོ་འཆི་བའི་རྐྱེན་ནི། དེ་ལྟར་ལས་ཉོན་གྱི་དབང་གིས་སྐྱེ་བ་བླང་བ་རྣམས་ནི་འཆི་འཕོ་བ་དང་ཉིང་མཚམས་སྦྱོར་བ་ལས་མ་འདས། དེ་ལ་ཡང་ཚེ་ཟད་ནས་དུས་ལ་བབ་པའི་འཆི་བ་དང་བསོད་ནམས་ཟད་ནས་འཆི་བ། ཡོ་བྱད་མེད་ནས་འཆི་བ། ཟས་དང་སྤྱོད་ལམ་སོགས་ལོག་པས་གློ་བུར་དུ་འཆི་བའི་རྐྱེན་དགུ། མདོ་ལས་གསུངས་པ་སོགས་རྣམ་གྲངས་མང་ན་ཡང་འཆི་ཁ་དང་ཤི་ཟིན་པའི་འོག་ཏུ། ཕན་གནོད་བྱེད་པ་ནི་སྔར་བཤད་པའི་ཉོན་མོངས་པ་རྣམས་ཀྱིས་སེམས་པའི་ལས་དང་བསམ་པའི་ལས་གཉིས་ཀྱི་དགེ་མི་དགེའི་ལས་བསགས་པ་ལ་བརྟེན་ནས་བདེ་སྡུག་འབྱུང་བ་ཡིན་ལ། དེ་ཡང་ཚེ་འདིར་དགེ་བ་སྟོབས་ཆེར་བྱེད་པ་ཞིག་མངའ་ཐང་དང་ལུས་སྲོག་ལ་གནོད་པ་དང་འཆི་ཁར་མནར་གཅོད་ཆེན་པོ་འབྱུང་བ་ཡང་སྲིད་ལ། སྡིག་པ་ཤས་ཆེར་སྤྱོད་པ་དེ་སྤྱོད་པ་ལ་བདེ་བ་ཕུན་སུམ་ཚོགས་པ་འབྱུང་བའང་ཡོད་པས། བླུན་པོ་ལ་ལ་ལས་འབྲས་མི་བདེན་པ་འདི་ལྟ་བུའོ་ཞེས་ལོག་རྟོག་བྱེད་པ་འབྱུང་མོད། དེ་དག་ནི་ཚེ་སྔོན་མའི་དགེ་སྡིག་སྟོབས་ཆེན་པོའི་འབྲས་བུ་ཚེ་འདིར་མ་སྨིན་པའི་ངེས་པའང་ཅི་ལ་ཡོད། རྣམ་པ་གཅིག་ཏུ་ན་སྤྱོད་འཇུག་ལས། བསད་ཤེས་མི་ཞིག་ལག་བྱས་ཏེ། གལ་ཏེ་ཐར་ན་ཅིས་མ་ལེགས། གལ་ཏེ་མི་ཡི་སྡུག་བསྔལ་གྱིས། ཉེ་བར་བྲལ་ན་ཅིས་མི་ལེགས། ཞེས་སྲོག་ལ་འབབ་པའི་ཉེས་པ་ཞིག་ལག་པ་བཅད་པས་ཐར་བ་བཞིན་ཕྱི་མ་ཉེ་བར་སྐྱེ་དགོས་པ་ཞིག་མིའི་རྟེན་ལ་སྡུག་བསྔལ་མྱོང་བའི་གོ་ཆོད་པ་ལྟ་བུ་དང་། སྒྲ་སྒྲོགས་ཀྱི་རྒྱལ་པོ་གཙུག་ཕུད་ཅན་གྱིས་འཕགས་པ་ཀཽཎྜི་ནྱ་ལ་ཐལ་བ་གཏོར་བས་ཐོག་མར་རིན་པོ་ཆེ་སོགས་ཀྱི་ཆར་བབས་ཀྱང་རྗེས་སུ་ས་ཆར་བབས་པའི་འོག་ཏུ་ནོན་པ་ལྟ་བུས་ཤེས་ནུས་ལ། གཉིས་པ་འཆི་བའི་སེམས་ལ་གསུམ། དགེ་བའི་སེམས་དང་ལྡན་པར་འཆི་བ། མི་དགེ་བའི་སེམས་དང་ལྡན་པར་འཆི་བ། ལུང་མ་བསྟན་གྱི་སེམས་དང་ལྡན་པར་འཆི་བའོ། འདི་རྣམས་ཀྱི་ཚུལ་དུ་ཁྱད་པར་སྐྱེ་བ་དེ་མ་ཐག་པ་དེ་བདེ་འགྲོ་དང་ངན་འགྲོ་གང་དུ་སྐྱེ་བ་ཆེས་མངོན་པ་ལས། ལས་ཀྱི་འཁོར་བར་སྤྱི་གང་དང་ཉེ་བ་གང་དང་གོམས་པ་གང་མངོན་ཤེས་གང་ཡིན་དེ་དག་ལས་སྔ་མ་སྔ་མ་རྣམ་སྨིན་འགྱུར། ཞེས་དགེ་མི་དགེའི་ལས་སྣ་ཚོགས་རང་རྒྱུད་ལ་ཡོད་བཞིན་པ་ན། ཚེ་དེར་དགེ་སྡིག་གང་ལ་གོམས་ན། ཤས་ཆེ་བའི་སེམས་འཆི་ཁའི་གནས་སྐབས་སུ་ཡང་འོང་བས། ཕྱི་དབུགས་ཆད་ཁའི་གནས་སྐབས་ཀྱི་འཆི་སེམས་དེ་རགས་པ་དང་། ཕྱི་དབུགས་ཆད་ཅིང་ནང་དབུགས་མ་ཆད་པའི་བར་དེ་འཆི་སེམས་ཕྲ་མོ་ཡིན། འཆི་སེམས་རགས་པའི་སྐབས་དགྲ་གཉེན་ལ་ཆགས་སྡང་སོགས་མི་དགེ་བའི་སེམས་དང་། དཀོན་མཆོག་རྗེས་སུ་དྲན་པ་སོགས་དགེ་བའི་སེམས། སྔར་གོམས་གང་ཆེ་རང་སྟོབས་ཀྱིས་དྲན་པ་དང་། ལ་ལ་ནད་ཀྱི་དབང་གིས་མི་གསོས་པ་རྣམས་ལ་གྲོགས་ཀྱིས་དགེ་བའི་གཏམ་སྣ་ཚོགས་ཀྱི་སྒོ་ནས་གསོས་བཏབ་སྟེ། དཔེར་ན། སྡིག་པ་ཡང་ལྕི་ཆ་སྙོམས་པ་དང་འཆི་ཁའི་དེའི་འབྲས་བུ་ཉེ་རིང་མེད་པ་ལ་གོམས་པ་གཙོ་ཆེ་བས། སྡིག་པ་ཆེན་པོ་སྤྱོད་པའི་མི་ཡང་འཆི་ཁར་དགེ་སེམས་མངོན་གྱུར་གྱི་ངང་ནས་ཤི་ན་བདེ་འགྲོར་སྐྱེ་ཞིང་། དགེ་བ་སྟོབས་ཆེན་བསགས་ཀྱང་འཆི་ཁར་སྡིག་སེམས་མངོན་གྱུར་བྱུང་ན་ངན་འགྲོར་སྐྱེ་བའི་གནད་འགག་ཅིག་འདིར་སྣང་མོད། འོན་ཀྱང་རང་བློ་རང་ལ་ལྐོག་ཏུ་མ་གྱུར་བས། སྔར་བྱས་ཀྱི་ལས་རྣམས་དྲན་པས་དགའ་བ་དང་འགྱོད་པ་གང་རུང་འོང་བའི་ཕྱིར་ན། དགེ་སྡིག་གི་རྣམ་དབྱེ་མི་ཤེས་པའི་སྡིག་ཅན་ཞིག་ལ་ཚེ་འདིར་གོམས་པ་ཤས་ཆེ་བའི་སྡིག་སེམས་དེ་དག་འབྱུང་བ་ལས་འོས་མེད། འོན་ཀྱང་དེ་བཞིན་གཤེགས་པའི་མཚན་དང་གཟུངས་སྔགས་ཁྱད་པར་ཅན་གྱིས་ངན་འགྲོའི་སྐྱེ་གནས་ལས་ལྡོག་པའི་ཕན་ཡོན་ནི་ཆེའོ། འཆི་སེམས་ཕྲ་མོའི་དུས་སུ་དགེ་མི་དགེའི་སྣང་བ་གང་ཡང་མི་འཆར་བར་ལུང་མ་བསྟན་གྱི་སེམས་ཡིན། སྤྱིར་བཏང་མདོའི་དགོངས་པ་ལྟར་ན། འཆི་བའི་སེམས་དེ་ལ་ཕྲ་རགས་འབྱེད་དེ། འཆི་སེམས་རགས་པའི་གནས་སྐབས་ལ་དགེ་མི་དགེ་ལུང་མ་བསྟན་གསུམ་ཅི་རིགས་འབྱུང་བས། སྐབས་འདི་གལ་ཆེར་བརྩིས་ཏེ། རྒྱུན་དུ་མི་དགེ་བ་དེ་ཙམ་མི་བྱེད་པའི་ཆོས་རྒྱུས་མེད་ན་ཡང་། འཆི་ཁར་རང་གིས་དྲན་པའམ་གཞན་ནས་དྲན་གསོ་བཏང་བའི་རྐྱེན་གྱིས་དགེ་སེམས་ཤུགས་དྲག་སྐྱེ་ཐུབ་པ་བྱུང་ཚེ། སེམས་དེས་རང་གི་རྒྱུད་ལ་སྔར་དགེ་བའི་ལས་བསགས་པ་ཡོད་ན། དེ་ལ་གསོས་བཏབ་ནས་མ་འོངས་པ་ན་སྐྱེ་གནས་བཟང་པོ་ཞིག་ཏུ་ངེས་པར་དུ་སྐྱེ་ཐུབ་པ་འོང་བར་གསུངས། ཆོས་ཉམས་ལེན་གང་འཚམ་ལེགས་པོ་ཡོད་པ་ཞིག་ཡིན་ན་ཡང་། འཆི་ཁར་ཞེན་ཆགས་དང་གདུག་པའི་སེམས་ཤུགས་ཆེན་ཞིག་དང་འཕྲད་ནས། དེ་ལ་གསོས་བཏབ་པའི་དབང་གིས་སྐྱེ་གནས་ངན་པ་ཞིག་ལེན་རྒྱུའི་ཉེན་ཁ་ཡོད། དེས་ན་སྐྱེ་བ་རྗེས་མ་གང་འདྲ་ཞིག་གི་སྐྱེ་བ་ལེན་མིན་དེ། འཆི་ཁར་ལས་ཇི་ལྟ་བུར་གསོས་བཏབ་མིན་གྱི་རྗེས་སུ་འགྲོ་བས། སྐབས་དེར་སེམས་མ་སྐྱིད་པ་སོགས་ཀྱིས་སྔར་བསགས་པའི་ལས་ངན་ལ་གསོས་བཏབ་ནས། དེས་ཕྱི་མའི་སྐྱེ་གནས་ངན་པར་འཕེན་རྒྱུར་ནུས་པ་མཐུ་ཆེན་དུ་འགྱུར་སྲིད་པས། འཆི་ཁར་གཟབ་སྟེ་དགེ་སེམས་སྐྱེ་ཐབས་དགོས་པ་ཧ་ཅང་གི་གལ་ཆེ། སྤྱིར་བཏང་དགེ་སྡིག་དང་། ཆོས་ཁས་མི་ལེན་མཁན་རྣམས་ དེ་ལ་དོ་སྣང་མེད་པ་ཞིག་ཡིན་ན་ཡང་འཆི་ཁར་སེམས་འཁྲུག་མ་བཅུག་པར་ཞི་བདེའི་གནས་སུ་འཇུག་ཐབས་བྱ་རྒྱུ་དགེ་མཚན་ཆེན་པོ་ཡོད། སྨན་ཁང་གི་ལས་བྱེད་དང་སྨན་པ། ཁྱིམ་ཚང་གི་ནང་མི་སོགས་སུ་ཡིན་ན་ཡང་། མི་ཞིག་འཆི་ཉེ་བའི་སྐབས་དེར་ཆགས་ཞེན་དང་འཕྲེང་སེམས་ཤུགས་ཆེན་པོ་སྐྱེས་ནས་མ་སྐྱིད་པ་དེ་འདྲ་བྱུང་ན་མི་ལེགས་པས་གཟབ་དགོས། བདེ་སྡུག་གི་ཚོར་བ་མྱོང་ཚུལ་འདི་ལ་རྒྱུན་དུ་སྡིག་པ་བྱེད་པ་དང་དགེ་བ་བྱེད་པ་ལ་ཁྱད་པར་ཆེན་པོ་ཡོད་པར་གསུངས། འཆི་ཁར་ལས་ཀྱི་གསོས་བཏབ་པའམ། མཚམས་སྦྱོར་བྱེད་ཚུལ་དེ་ལ་ལས་སྣ་ཚོགས་བསགས་ཡོད་པའི་ནང་ནས་གོ་རིམ་ལྟ་བུའི་གསོས་བཏབ་ཚུལ་སྐོར། གོང་གི་མངོན་པའི་ལུང་དེའི་དོན་རྣམས་སྔར་ལས་འབྲས་ཀྱི་སྐབས་སུ་བཤད་པ་ལྟར་རོ། དེ་རྣམས་འཆི་སེམས་རགས་པའི་སྐབས་ཀྱི་རིམ་པ་ཡིན་ལ། འཆི་སེམས་ཕྲ་མོའི་གནས་སྐབས་སུ། གང་ཟག་ཕལ་བ་ཡིན་ན་རང་གིས་ཀྱང་མི་དྲན་ལ། གཞན་གྱིས་ཀྱང་དྲན་པར་བྱེད་དུ་འཇུག་ཐབས་མེད་ཅིང་། ཕྱི་དབུགས་ཆད་ནས་ལུང་མ་བསྟན་གྱི་སེམས་མ་གཏོགས་མི་འབྱུང་ཡང་། སྔགས་བླ་མེད་ཀྱི་སྐབས་སུ་འཆི་སེམས་ཕྲ་མོ་དེ་དགེ་སེམས་ལ་འགྱུར་ནུས་པར་གསུངས། དེ་ཡང་སྤྱིར་བཏང་དགེ་བ་བྱེད་པ་རྣམས་གནད་གཅོད་ཆུང་ཞིང་། གཟུགས་ཡིད་དུ་འོང་བ་རྨི་ལམ་ལྟ་བུ་མཐོང་བ་དང་། མུན་པའི་ཁྲོད་ནས་སྣང་བར་འགྲོ་བ་ལྟ་བུ་འབྱུང་ལ། མི་དགེ་བ་བྱེད་པ་རྣམས་ནི་དེ་ལས་གོ་ལྡོག། སྐབས་དེར་འབྱུང་བ་འཁྲུགས་པའི་ཉམས་ཤར་ནས། ནད་པ་འགའ་རེ་གྲོངས་ཁར་མེ་ཡི་སྣང་བ་བདེ་ཉམས་འཆར་ཚུལ་བཤད་མཁན་འོང་བ་ལྟར་དང་། སེམས་ཅན་གསོད་མཁན་ཤན་པ་ལྟ་བུ་ཡིན་ན། གང་དུ་སྐྱེ་སའི་གནས་དེར་སྔར་གྱི་བག་ཆགས་སད་ནས་སེམས་ཅན་གསོད་ཀྱིན་ཡོད་པ་སོགས། འཆི་ཁར་ཤེས་པ་ཐོན་པའི་གནས་སྐབས་དེར་མ་འོངས་པར་གང་དུ་སྐྱེ་འགྱུར་གྱི་གནས་དེའི་སྣང་བའང་འཆར་བ་དང་། སྐྱེ་གནས་གང་ཞིག་ཏུ་སྐྱེ་གྲབས་ཡོད་ན། དེ་ལས་ལྡོག་པའི་ཚོར་བ་ཞིག་དོན་དུ་གཉེར་བ་ཡོང་གི་ཡོད་ཚོད་རེད། དགེ་བ་སྒྲུབ་མཁན་ལ་འཆི་ཁར་སྣང་བ་འཆར་རྒྱུ་དེ་ཡང་སེམས་སྐྱིད་པོའི་སྣང་བ་དང་ཡིད་དུ་འོང་བ་འཆར་ཞིང་། སྡིག་པ་བྱེད་མཁན་ཚོར་སེམས་མི་བདེ་བར་དངངས་སྐྲག་ཆེན་པོ་འབྱུང་བའི་སྣང་བ་འཆར་ཚུལ་ཐོས་རྒྱུ་ཡོད། གསུམ་པ་དྲོད་གྲང་གང་ནས་བསྡུ་བ་ནི། མི་དགེ་བ་བྱེད་བྱེད་པ་ནི་རྣམ་ཤེས་ཀྱི་རོ་སྟོད་ནས་ལུས་འདོར་བར་བྱེད་དེ། དང་པོ་རོ་སྟོད་གྲང་མོར་གྱུར་ཏེ། སྙིང་ག་ནས་ཐུག་པའི་བར་དུ་འདོར་ལ། དགེ་བ་བྱེད་བྱེད་པ་ནི་སྨད་ནས་འདོར་ཞིང་གྲང་བར་འགྱུར་ཏེ། གཉིས་ཀ་ཡང་སྙིང་ག་ནས་རྣམ་ཤེས་འཕོ་བའོ། ཞེས་ལམ་རིམ་ཆེན་མོ་ནས་གསུངས་ལོ། བཞི་པ་ཤི་ནས་བར་དོ་འགྲུབ་ལུགས་ནི། དེ་ལྟར་འཆི་སེམས་ཕྲ་མོ་དེ་འགག་པ་དང་བར་དོ་འགྲུབ་པ་གཉིས་དུས་མཉམ་དུ་འབྱུང་ལ། དགེ་སྡིག་ཅན་གང་ཡང་འཆི་ཁའི་ཚེ། ད་ནི་འཆི་བ་འདུག་སྙམ་པའི་ལུས་ལ་ཆགས་པ་དྲག་པོ་ཞིག་སྐྱེ་བའི་རྒྱུ་བྱས། རྣམ་ཤེས་འཕོས་པ་དང་མཉམ་དུ་གསང་འདུས་ཐོག་མ་ལྟར་བར་དོའི་ལུས་གང་དུ་སྐྱེ་འགྱུར་གྱི་ཞལ་དབྱིབས་ཅན་དེ་གྲུབ་སྟེ། དམྱལ་བའི་བར་དོ་ནི་སྡོང་དུམ་མེས་ཚིག་པ། དུད་འགྲོའི་བར་དོ་ནི་དུ་བ། ཡི་དྭགས་ཀྱི་བར་དོ་ནི་ཆུ། འདོད་ལྷ་དང་མིའི་བར་དོ་གསེར། གཟུགས་ཁམས་པའི་བར་དོ་ནི་ཁ་དོག་དཀར་བའི་རྣམ་པ་ཅན། ལྷ་ཡི་བར་དོ་གྱེན། མིའི་བར་དོ་ཐད་ཀ། ངན་སོང་གི་བར་དོ་ཐུར་དུ་འགྲོ་ཚུལ་གསུང་སྲོལ་སྣང་ཞིང་། གཞན་ཡང་མི་ལ་སྐྱེ་འགྱུར་ལྟ་བུ་ཞིག་ཡིན་ན། མིའི་རྣམ་པ་ཅན་གྱི་བར་དོ་ཞིག་འགྲུབ་པར་བྱེད། བར་དོ་བའི་ཚེ་ཚད་ནི་མངོན་པ་མཛོད་ལུགས་ལྟར་ན་སྐར་ཆ་ཁ་ཤས་ཙམ་ནས་བདུན་གཅིག་ཙམ་བར་འཚོ་ཞིང་། དེ་ནས་སྐྱེ་གནས་མ་རྙེད་ན་འཆི་ཆུང་རེ་བྱས་ཏེ། སླར་ཡང་བར་དོ་བའི་སེམས་ཅན་དུ་འགྱུར་བ་དེ་ལྟར་མང་མཐར་ལན་བདུན་ཏེ་ཞག་49་བར་དུ་འཚོ་ཟེར་ལ། དེ་ནས་ཅིས་ཀྱང་སྐྱེ་གནས་རྙེད་པར་གསུངས་ཤིང་། མདོ་མྱང་འདས་ལས། རྒྱལ་པོ་དབུ་མཛད་ཀྱི་བུ་ཚེ་དེས་ཤི་ནས། བར་དོར་ལོ་གསུམ་གནས་པར་གསུངས་པ་དང་། གཞུང་གཞན་དུ་ངེས་པ་མེད་པར་བཤད། རྗེས་སུ་བར་སྲིད་འགགས་པ་དང་སྐྱེ་བ་རྗེས་མ་མངལ་སྐྱེས་ཀྱི་དབང་དུ་བྱས་ན་ཕ་མའི་ཁུ་ཁྲག་གི་དབུས་སུ་ཉིང་མཚམས་སྦྱོར་ཏེ། མདོར་ན་དེ་ལྟར་ལས་ཉོན་གྱི་དབང་གིས་འཆི་ཞིང་སྐྱེ་བའི་འཁོར་ལོ་རིམ་པར་བརྒྱུད་པ་ཡིན། ཞག་བརྩི་ཚུལ་འདི་ལ་ཕལ་ཆེ་བས་མིའི་ཚེ་ཚད་ཀྱི་དབང་དུ་བྱས་པའི་ཞག་ཏུ་བརྩི་བ་དང་། གཞུང་འགའ་ཞིག་ཏུ་གང་དུ་སྐྱེ་འགྱུར་དེའི་ཚེ་ཚད་ཀྱི་ཞག་ཏུ་བརྩི་བར་བྱེད་པའི་ལུགས་གཉིས་སྣང་། དེས་ན་མི་ལ་སྐྱེ་འགྱུར་གྱི་བར་དོ་མིའི་རྣམ་ཅན་ཡིན་པ་གོང་གསལ་ལྟར་འདོད་ན། ལྷ་ལ་སོགས་པར་སྐྱེ་འགྱུར་གྱི་བར་དོ་ཡང་དེ་དང་དེའི་རྣམ་པ་ཅན་ཡིན་དགོས་པ་མ་ཟད། དེ་འདྲ་བའི་བར་དོའི་ཚེ་ཚད་ཀྱང་གང་དུ་སྐྱེ་འགྱུར་དེའི་ཞག་གི་བརྩི་ཚུལ་བྱ་བ་མ་གཏོགས་མིའི་ཞག་ཚད་བརྩི་མི་འོས་པར་སྙམ། ལྔ་པ་དེ་ནས་སྐྱེ་སྲིད་དུ་སྐྱེ་བ་ལེན་པའི་ཚུལ་ནི། མངལ་སྐྱེས་ཡིན་ན་ནི། བར་སྲིད་དེའི་སྐྱེ་བའི་གནས་སུ་རང་དང་རིགས་མཐུན་པའི་སེམས་ཅན་མཐོང་ནས་དེ་དག་ལ་ལྟ་བ་དང་བརྩེ་བ་སོགས་བྱ་བར་འདོད་ནས་སྐྱེ་བའི་གནས་སུ་འགྲོ་འདོད་པར་འགྱུར་ལ། ཞག་49་ཚུན་ལ་ཕ་མ་ཉེ་བོ་བྱེད་པ་སྒྱུ་མ་བཞིན་དུ་མཐོང་སྟེ། དེར་ཆགས་སྡང་གི་དབང་གིས་བར་སྲིད་འགགས་ནས་མངལ་དུ་ཞུགས་པའི་ཉིང་མཚམས་སྦྱོར་བ་སོགས་སྲོལ་རྒྱུན་གྱི་གཞུང་ནས་བཤད་ཚུལ་སྤྱིའི་དབང་དུ་བྱས་ན་དེ་ལྟར་ཡིན་ཞིང་། ཕྱིས་སུ་ཚན་རིག་གི་གྲུབ་དོན་གྱི་ཐབས་ལམ་ལ་བརྟེན་ནས་ 1978ལོ་དབྱིན་ཡུལ་གྱི་གྲོང་ཁྱེར་མན་ཆེ་སི་ཊར་ནས་ཕོ་མོའི་ཁུ་ཁྲག་ནང་གི་ས་བོན་བླངས་ཏེ་ཤེལ་སྣོད་ནང་བསྲེས་ནས་ཆུ་ཚོད་24རྗེས་སུ་ས་བོན་དེ་གཉིས་ཀྱི་འཕེལ་ཕྱོགས་ཚད་ལྡན་བྱུང་རྗེས། ཁབ་ཀྱི་ལམ་ནས་སྐྱེས་མ་ཞིག་གི་བུ་སྣོད་ནང་བླུགས་ཏེ་ཕྲུ་གུ་གསོ་སྐྱེ་ཐུབ་པའི་ཐབས་ལམ་གསར་རྙེད་བྱུང་བ་དང་། བརྟག་དཔྱད་ཀྱི་བརྒྱུད་ལམ་ཁྲོད་དུ་ཕྲུ་གུ་སྐྱེ་བྱེད་ཀྱི་ས་བོན་མང་པོ་ཤེལ་སྣོད་དུ་ལོ་མང་གསོག་ཉར་ཡོད་པ་དེ་ནི། སྦྲུམ་མར་འགྱུར་འདོད་ཡོད་མཁན་རྣམས་ནས་བུ་དང་བུ་མོ་གང་དགོས་པ་དང་དེའི་ཞལ་དབྱིབས་ཆེ་ཆུང་། པགས་པའི་ཚོས་གཞི། སྐྲའི་ཁྱད་པར། ནད་མེད་པ་ལ་སོགས་པ་ཇི་ལྟར་འདོད་པ་མངགས་ན། ས་བོན་གསོག་ཉར་ཁང་ནས་རྒྱུ་ཆ་དབྱེ་འབྱེད་བྱས་ཏེ་མོས་པ་དང་མཐུན་པའི་ས་བོན་བསྒྲིགས་ནས་བུད་མེད་དེའི་མངལ་དུ་སོན་པར་བྱེད་པ་ལ་བརྟེན་ནས་སྦྲུམ་མར་གྱུར་ཏེ། རེ་བ་དང་འཚམ་པའི་ཕྲུ་གུ་སྐྱེ་ཐུབ་པས། དེ་ལྟར་ཕྲུ་གུའི་ས་བོན་མའི་མངལ་དུ་འཇུག་ཡས་དེའི་བུ་སྣོད་སྐྱོན་མེད་ཡིན་ན། ལོ་ན་60ལྷག་སོན་པའི་རྒན་མོ་ཞིག་ཀྱང་སྦྲུམ་མ་བཟོ་ཐུབ་པ་བྱུང་ཡོད་པར་བརྟེན། ཕྲུ་གུ་ཆགས་པར་ཟླ་མཚན་མ་ཆད་པ་ཞིག་ཡིན་མི་དགོས་ལ། ཕ་མ་གཉིས་ཆགས་སེམས་ཀྱིས་འདུས་ཏེ་འཁྲིག་སྤྱོད་མ་དགོས་པ་རེད། སྒོ་ང་གཅིག་ལས་བྱུང་བའི་མཚེ་མ་ཞིག་ཡིན་ན་ཡང་། བཙས་མ་ཐག་ནས་ཁ་བྲལ་ཏེ། གནས་ཡུལ་ལ་སོགས་པའི་ཁོར་ཡུག་མི་འདྲ་བ་ཞིག་ཏུ་སྐྱེད་སྲིང་བྱས་ན། ཕྲུ་གུ་མཚེ་མ་དེ་གཉིས་ཀྱི་གཤིས་ཀ་སོགས་ཐ་དད་ཀྱིས་གྱུར་པས། སེམས་ཀྱི་ངང་ཚུལ་དེ་རྣམས་ཁོར་ཡུག་དང་འབྲེལ་བ་མ་གཏོགས་རིགས་རྒྱུད་ལ་མི་ལྟོས་པའི་ར་སྤྲོད་ཆུང་བ་སོགས་རྒྱུན་ལྡན་མིན་པའི་རྣམ་གཞག་གསར་བ་དེ་རྣམས་ཤེས་ནས་ལེགས་པར་སྤྱད་དེ། ལས་འབྲས་ཀྱི་རྣམ་གཞག་རྩིས་མེད་དུ་འགྲོ་བ་མིན་པར་རྒྱ་ཆེ་བའི་ཚུལ་ཕྲ་ཞིང་ཕྲ་བ་ཡོད་པར་གོ་བ་ཆགས་ཐབས་བྱ་དགོས། གང་ལྟར་ལས་ཉོན་གྱི་དབང་གིས་སྐྱེ་སྲིད་དུ་ཉིང་མཚམས་སྦྱོར་སྐབས་སྡུག་བསྔལ་གྱི་རིམ་པ་དུ་མ་ཡོད་པ་རྣམས་ནན་ཏན་དུ་བསམ་པ་གནད་ཆེ་བས། དཔེར་ན། དམྱལ་བའི་བར་སྲིད་པ་ཞིག་དམྱལ་བར་སྐྱེ་བ་ལྟ་བུ་ལ་སྲོག་གཅོད་པའི་ཡུལ་གྱི་སེམས་ཅན་མཐོང་བའི་རྐྱེན་བྱས་ཏེ་སྐྱེ་བ་སོགས་མགལ་མེའི་འཁོར་ལོ་ལྟར་འཁོར་བར་འཁྱམས་སྲིད་ལ་ངེས་འབྱུང་མ་སྐྱེས་ཀྱི་བར་དུ་བསྒོམ་མོ། སྨྲས་པ། སྔོན་ཐོག་མེད་དུས་ནས་རང་སེམས་དང་། དེའི་སྐད་ཅིག་འབྲལ་བ་མེད་པ་ཡི། གྲོགས་ཉོན་མོངས་འདི་ཀོ་བརྟན་བརྟན་པས། མཐའ་མི་མངོན་འཁོར་བའི་རྒྱ་མཚོ་བསྐྱུར། ལས་མི་འདོད་རླུང་གིས་རབ་བསྐྱོད་ནས། ཡོང་སྡུག་བསྔལ་གསུམ་གྱི་རྦ་ཀློང་དུ། དུས་གཏན་དུ་མགལ་མེ་ལྟར་འཁོར་བ། འདི་བསམ་གྱིན་ཉོན་མོངས་དྭངས་མའི་དགྲ། ཚེ་འདིར་སྣང་དགྲ་ཞིག་བསད་པ་ལ། རང་གོ་ཆོད་དཔའ་བོར་རློམ་བྱས་ན། དེའི་གཏན་གྱི་དགྲ་བོ་ཉོན་མོངས་འདི། དེ་བདེ་བའི་དུས་ལ་ངེས་པར་འབབ། རྟེན་དལ་འབྱོར་མི་ལུས་ལག་ཐོབ་ཅིང་། ལམ་བསླབ་གསུམ་གནད་འགག་ཤེས་དུས་འདིར། ཁོང་ཀུན་འབྱུང་དཔུང་ཚོགས་མ་བཅོམ་ན། སླར་སྐྱེ་འཆིའི་ཐང་ལ་འོ་བརྒྱལ་ཏོ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། དེ་ནས་རྟེན་འབྲེལ་12ཀྱི་སྒོ་ནས་འཁོར་བའི་སྡུག་བསྔལ་བསམ་པ། ལམ་རིམ་ཆེན་མོར་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་བཞིར་དབྱེ་བའི་དང་པོ་བསམ་པ་སྦྱང་བ་ངེས་ལ། ཐར་པ་དོན་གཉེར་གྱི་བློ་ངོས་བཟུང་བ་དང་དེ་བསྐྱེད་པའི་ཐབས་གཉིས་པོ་འདི་ལ། ནང་གསེས་ས་བཅད་ལ་གཉིས་གསུངས་པ་ལས་གཉིས་པ་རྟེན་འབྲེལ་12ཀྱི་སྒོ་ནས་བསམ་པ་ལ་བཞི་ནི། ཡན་ལག་གི་དབྱེ་བ། ཡན་ལག་གི་བསྡུ་བ། ཚེ་འདི་ལ་རྫོགས་པ། དེ་དག་གི་དོན་བསྡུ་བའི་ཚུལ་ལོ། དང་པོ་ནི། བདེན་པ་བཞིའི་རྣམ་གཞག་ཞིབ་རྒྱས་སུ་འཆད་སྐབས་ཀུན་འབྱུང་ལས་ཉོན་གཉིས་ཀྱིས་སྡུག་བདེན་འཁོར་བའི་ཕུང་པོ་གྲུབ་ཚུལ་དེ་ལ་སྐྱེ་རྒ་ན་འཆིས་མཚོན་པའི་སྡུག་བསྔལ་གྱི་ཕུང་པོ་འབའ་ཞིག་པ། མྱ་ངན་དང་སྨྲེ་སྔགས་དང་སྡུག་བསྔལ་མཐའ་དག་འབྱུང་བར་གསུངས་པ་ལྟར། ཕུང་པོ་གྲུབ་རྒྱུའི་རྩ་བ་ཐོག་མ་མ་རིག་པ་ལ་བརྟེན་ནས་གྲུབ་ཚུལ་རྒ་ཤི་བར་གྱི་རྟེན་ཅིང་འབྲེལ་བར་འབྱུང་བའི་ཡན་ལག་12བཤད་པ་ལ། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་པ་དེ་ཞིབ་ཚགས་སུ་བཀྲལ་སྐབས། རྟེན་འབྲེལ་ཡན་ལག་12གསུངས་པས་ཀུན་འབྱུང་བདེན་པ་ཉོན་མོངས་པའི་དབང་གིས་ལས་དང་། ལས་དེའི་དབང་གིས་ཚོར་བ་སྡུག་བསྔལ་གྱི་རྟེན་བྱེད་པའི་ཕུང་པོ་འགྲུབ་ཅིང་དེ་ལ་བརྟེན་ནས་རྒ་ཤི། སྨྲེ་སྔགས་འདོན་པ་ལ་སོགས་པའི་སྡུག་བསྔལ་འབྱུང་བས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པའི་རྒྱུ་འབྲས་ཚན་པ་འདི་གསུངས་ལ། ཀུན་འབྱུང་གིས་སྡུག་བདེན་དེ་སྐྱེ་སྟངས་གསུངས་པའི་ཤུགས་ཀྱིས་ཀུན་འབྱུང་འགགས་ན། སྡུག་བསྔལ་རྣམས་འགག་པར་འགྱུར་བའི་ལུགས་ལྡོག་གི་ཐོག་ནས་རྣམ་བྱང་བདེན་པའི་རྒྱུ་འབྲས་ཚན་པ་བཅས་རྒྱུ་འབྲས་ཀྱི་རིམ་པ་གཉིས་གསུངས། རྟེན་འབྲེལ་ཡན་ལག་12ནས་དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་10པ་ལས་ཡིན་ཏེ་ལྷག་མ་བདུན་ནི་སྡུག་བསྔལ་ལོ་ཞེས་ཉོན་མོངས་དང་། ལས་དང་སྡུག་བསྔལ་གསུམ་དུ་ཕྱེ་སྟེ་འཕེན་བྱེད་དང་འཕངས་འབྲས་ཀྱི་རྣམ་གཞག་གིས་ཡན་ལག་12རྫོགས་པ་ཉུང་མཐར་ཚེ་གཉིས་དགོས་པའི་སྐྱེ་བ་སྔ་ཕྱིའི་འབྲེལ་བའང་ཐོན་པ་བཅས་མཐའ་མང་པོ་ཞིག་ཀྱང་ཆོད་ནས། བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་ཕུ་ཆུང་བས། རྟེན་ཅིང་འབྲེལ་བར་འབྱུང་བའི་ཡན་ལག་12པོ་ཉིད་ལ་བློ་སྦྱོང་མཛད་དེ་སྐྱེས་བུ་གསུམ་གྱི་ལམ་རིམ་ཡང་དེའི་ལྡོག་འཇུག་སེམས་ལ་སེམས་པ་ལ་མཛད་ནས། ལམ་རིམ་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཁྲིད་ཅིང་། དེ་ཡང་ངན་འགྲོའི་ཡན་ལག་གདོང་འཇུག་སེམས་པ་ནི། ལས་འབྲས་ལ་རྨོངས་པའི་མ་རིག་པའི་དབང་གིས་བསོད་ནམས་མ་ཡིན་པའི་ལས་བསགས་ནས་ངན་འགྲོར་སྐྱེ་བ་འཕེན་པའི་ཡན་ལག་ཇི་སྙེད་དེས། སྐྱེས་བུ་ཆུང་ངུའི་ཆོས་སྐོར་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པས་ཀུན་ནས་བསླངས་ཏེ་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་བསགས་ནས་བདེ་འགྲོ་འཕེན་སྲིད་དེ་རྣམས་སྐྱེས་བུ་འབྲིང་གི་ཆོས་སྐོར། དེ་ལྟར་རང་གི་ཉམས་ལ་དཔགས་ནས་མར་གྱུར་པའི་སེམས་ཅན་རྣམས་ཀྱང་ཡན་ལག་ཇི་སྙེད་ཀྱི་སྒོ་ནས་འཁོར་བར་འཁྱམས་པ་ལ་བྱམས་པ་དང་སྙིང་རྗེ་སྐྱེས་ནས་དེ་རྣམས་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་ལམ་ལ་སྦྱོང་བ་ནི་སྐྱེས་བུ་ཆེན་པོའི་ཆོས་སྐོར་དུ་འཆད་ཚུལ་གསུངས། དེ་ལ་རྟེན་ཅིང་འབྲེལ་བར་འབྱུང་ཞེས་པའི་ཚིག་གི་ཆ་ཤས་རྟེན་ཞེས་པ་དེས། དངོས་པོ་རྣམས་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་ཡིན་པར་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་དང་འབྲེལ་ཞེས་པའི་རྒྱུ་དེ་ཡང་མཐུན་པའི་རྒྱུ་སྟེ་འབྲེལ་བ་ཡོད་པའི་རྒྱུ་ཞིག་ལས་འབྱུང་བ་ལས་མི་མཐུན་པའི་རྒྱུ་ལས་བྱུང་བ་མིན་པར་བསྟན་པས་རྒྱུ་མེད་པ་མི་མཐུན་པའི་རྒྱུ་ལས་བྱུང་བ་ཡང་མིན་པར་གོ་ནུས་པས་དཔེ་མར་བསྟོད་པ་ལས། རྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། རིགས་ཚད་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མེད་དགའ། ཞེས་གསུངས་པ་ལས་རྟེན་འབྲེལ་ཞེས་པའི་མཐའ་གཉིས་གསལ་བར་བསྟན། འོ་ན་རྟེན་འབྲེལ་ཡན་ལག་ཇི་སྙེད་ཀྱི་ངོ་བོ་དང་སྔ་མ་སྔ་མའི་ཕྱི་མ་ཕྱི་མ་སྐྱེ་ཚུལ་ཇི་ལྟར་ཡིན་ཞེ་ན། དེ་ལ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གི་རིམ་པ་གཉིས་ཏེ། ཀུན་ནས་ཉོན་མོངས་ཕྱོགས་ནས་འཆད་སྐབས་མ་རིག་པ་ལས་འདུ་བྱེད། འདུ་བྱེད་ལས་རྣམ་ཤེས། རྣམ་ཤེས་ལས་མིང་གཟུགས་སོགས་རིམ་བཞིན་ལུགས་འབྱུང་གི་སྐྱེ་རིམ་གཅིག་དང་། རྒ་ཤི་སྐྱེ་བ་ལས་བྱུང་ཞིང་། སྐྱེ་བ་སྲིད་པ་ལས་བྱུང་བ་སོགས་ལུགས་ལྡོག་གི་ཚུལ་གཅིག་ཡོད་ལ། ལུགས་འབྱུང་སྐབས་སུ་ཀུན་འབྱུང་བདེན་པའི་མ་རིག་པ་དང་འདུ་བྱེད་ཀྱི་ལས་ཉོན་གཉིས་ནས་འགོ་བརྩམས་ཏེ་འཆད་པས་ཀུན་འབྱུང་བདེན་པའི་གོ་བ་དང་། ལུགས་ལྡོག་ལ་རྒ་ཤི་སྟེ་སྐྱེ་བ་ལས། ལུགས་ལྡོག་ལ་རྒ་ཤི་སྟེ་སྐྱེ་བ་ལས་བྱུང་ཞིང་། རྒ་ཤིའི་སྡུག་བསྔལ་དེ་སྐྱེ་བའི་སྡུག་བསྔལ་ལས་བྱུང་བ་དང་། དེ་སྲིད་པའི་རྟེན་འབྲེལ་ལས་བྱུང་ཚུལ་སོགས་ཀྱིས་སྡུག་བདེན་སྡུག་བསྔལ་བདེན་པའི་གོ་བ་བཤད་ཅིང་། རྣམ་བྱང་གི་ཕྱོགས་ནས་འཆད་སྐབས་མ་རིག་པ་འགགས་ན་འདུ་བྱེད་འགག་འདུ་བྱེད་འགགས་ན་རྣམ་ཤེས་འགག་ཚུལ་སོགས་ཀྱིས་མ་རིག་པ་འགག་དགོས་པ་ཞིག་དང་། དེ་བདེན་པ་མཐོང་བའི་སྒོ་ནས་འགག་དགོས་པས། ལམ་བདེན་གྱི་གོ་བ་རྙེད་ལ། སྐྱེ་བ་འགགས་ན་རྒ་ཤི་འགག་པ་དང་། སྲིད་པ་འགགས་ན་སྐྱེ་བ་འགག་པ་སོགས་འགག་རིམ་ནས་འཆད་སྐབས་སྡུག་བསྔལ་འགོག་པའི་ཆ་ནས་གོ་བ་ཆགས་ཐུབ་པ་བཅས་དེ་ལྟ་བུའི་ཡན་ལག་ཇི་སྙེད་པོ་ལམ་རིམ་ཆེན་མོའི་ནང་དུ་སོ་སོར་ངོས་བཟུང་ནས་དེ་ལ་འཕེན་བྱེད་དང་འགྲུབ་བྱེད། འཕངས་འབྲས་དང་གྲུབ་འབྲས་བཅས་ཟུར་དུ་གསུངས་པ་དེ་གཞུང་འདིར་སྙིང་པོ་བསྡུས་ན། དང་པོ་མ་རིག་པ་ནི་མུན་པའི་ཕྱི་རོལ་གྱི་གཟུགས་མི་མཐོང་བར་བྱེད་པ་ལྟ་བུ་དེ་ལ། ལས་འབྲས་ལ་རྨོངས་པ་དང་དེ་ཁོ་ན་ཉིད་ལ་རྨོངས་པ་གཉིས་ཡོད་པས་ཞེས། སྤྱིར་མ་རིག་པ་ཞེས་པ་མི་ཤེས་པ་དང་རྨོངས་པ་ཡིན་ཞིང་། གནས་ལུགས་འཇོག་སྟངས་ལ་ཕྲ་རགས་ཡོད་པས་མ་རིག་པ་འཇོག་སྟངས་ལ་ཡང་ཕྲ་རགས་འབྱུང་བ་ཡིན། ཡན་ལག་ཇི་སྙེད་ཀྱི་ཐོག་མའི་མ་རིག་པ་ལ། ཡིད་ལ་རྨོངས་ཙམ་གྱི་མ་རིག་པའང་ཡོད་སྲིད་མོད། གཙོ་བོ་ཕྱིན་ཅི་ལོག་པའི་བློ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་ཡིན། དེ་ནི་བདག་མེད་རྟོགས་པའི་རིག་པ་ཡེ་ཤེས་ཀྱི་འགལ་ཟླར་སོང་ཞིང་། རྨོངས་ཙམ་ལ་ཡང་རིག་པ་ཡེ་ཤེས་ཀྱི་གཉེན་པོ་བྱེད་པ་ཁྱད་པར་མེད། ཐལ་འགྱུར་བའི་ལུགས་ལྟར་ན། ཐོག་མའི་མ་རིག་པ་ལ་བདེན་འཛིན་གྱིས་ཁྱབ་པའི་ལས་ཇི་ལྟ་བུ་ཞིག་བསགས་ཀྱང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེའི་དབང་ལས་བྱུང་བ་ཁོ་ནར་བརྟེན། བསོད་ནམས་མ་ཡིན་པའི་ལས་གསོག་པ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་ཐོག་ཏུ། ལས་འབྲས་ལ་རྨོངས་པའི་མ་རིག་པའི་དུས་ཀྱི་ཀུན་སློང་བྱས་ཏེ་བསགས་ཚུལ་གསུངས། ལས་འབྲས་ལ་རྨོངས་པའི་མ་རིག་པ་དེ་ཡང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་དབང་གིས་བྱུང་བ་ཡིན། གཉིས་པ་ཡན་ལག་གི་བསྡུ་བ་ནི། མ་རིག་པ་དེ་གཉིས་གང་རུང་ལས། རྟེན་འབྲེལ་ཡན་ལག་ཇི་སྙེད་ཀྱི་གཉིས་པ་འདུ་བྱེད་ཀྱི་ལས་དཀར་ནག་བསགས་པ་ལ་བརྟེན་ནས་འབྲས་བུ་བདེ་འགྲོ་དང་ངན་འགྲོར་འཕེན་པ་ཡིན་པས། འཕེན་ཚུལ་ནི། འཕེན་བྱེད་ཀྱི་རྒྱུ། འགྲུབ་བྱེད་ཀྱི་རྒྱུ། འཕངས་པའི་འབྲས་བུ། གྲུབ་པའི་འབྲས་བུ་བཅས་བཞི་རུ་ཡོད་པས་བདེ་འགྲོ་མཚོན་ལ། རང་གི་སྐྱེ་བ་སྔ་མའི་དགེ་བའི་ལས་ཀྱི་ཀུན་སློང་དུ་གྱུར་པའི་དེ་ཁོ་ན་ཉིད་ལ་རྨོངས་ཤིང་། ལས་འབྲས་ལ་རྨོངས་པའི་མ་རིག་པའི་རྟེན་འབྲེལ་དེ་ཀུན་ནས་བསླངས་ཏེ་བསགས་པས། ཁམས་གསུམ་དུ་ཕྱེ་བའི་འདོད་ཁམས་ཀྱི་སས་བསྡུས་པའི་དགེ་བའི་ལས་འདུ་བྱེད་ཀྱི་ལས་རྟེན་འབྲེལ་དེ་ཉིད་ལས། ལས་ཞུགས་པའི་ཞུགས་པའམ། འབྲས་བུ་ཕྱི་མ་འཕེན་བྱེད་ཀྱི་ནུས་པའི་ངོ་བོར་སོང་ནས་དེའི་གནས་སྐབས་ཀྱི་ང་ཙམ་མམ་ཤེས་པའི་རྒྱུད་ཀྱི་སྟེང་དུ་བག་ཆགས་ཀྱི་ངོ་བོར་བགོས་ཏེ། དཔེར་ན། ཀུན་སློང་བཟང་པོས་གཞན་ལ་སྦྱིན་པ་བཏང་བའི་བསོད་ནམས་ཀྱི་ལས་བསགས་པ་དེ། སྦྱིན་པ་བཏང་ཟིན་པ་དང་ལས་དེ་འགགས་ནས་བག་ཆགས་སམ་ནུས་པའི་ངོ་བོར་སོང་། དེ་འདྲའི་བག་ཆགས་སམ་ནུས་པ་དེ་གང་དུ་འཇོག་ཅེ་ན། གནས་སྐབས་ཀྱི་བགོ་གཞི་ནི། དེའི་གནས་སྐབས་ཀྱི་རྣམ་ཤེས་དང་། རྟེན་གྱི་བགོ་གཞི་ནི་ང་ཙམ་དེ་ཡིན། རྣམ་ཤེས་དེ་ལ་ཡང་རྒྱུ་དུས་དང་འབྲས་དུས་ཀྱི་རྣམ་ཤེས་གཉིས་སུ་ཕྱེ་ནས། ལས་དེ་ཉིད་ཀྱིས་རྒྱུ་དུས་ཀྱི་རྣམ་པར་ཤེས་པའི་རྟེན་འབྲེལ་ལ་ བག་ཆགས་བཞག་པ་ནི་འཕེན་བྱེད་ཀྱི་རྒྱུའོ། དེ་འདྲའི་འཕེན་བྱེད་ཀྱི་རྒྱུ་ནུས་པའམ་བག་ཆགས་ཀྱི་རང་བཞིན་དུ་གནས་པ་དེ་སླར་འབྲས་བུ་སྐྱེ་ངེས་ཀྱི་ནུས་ལྡན་དུ་བརྒྱད་པ་སྲེད་པ་དང་དགུ་བ་ཉེར་ལེན་གྱིས་གསལ་བཏབ་དགོས་ཤིང་། སྲེད་པ་ཞེས་པ་ཚོར་བ་བདེ་སྡུག་ལ་ཆགས་པ་དང་། ལེན་པ་ནི་ཚོར་བ་བདེ་སྡུག་གང་ལས་འབྱུང་བའི་ཡུལ་གཟུགས་སྒྲ་ལ་སོགས་པར་ཆགས་པ་སྟེ། ཡུལ་དེ་ལ་འདུན་པ་ཡིན་པས། དེ་ལྟར་ལས་ཀྱི་བག་ཆགས་དགེ་བ་དེ་ལ་མངོན་པར་འགྲུབ་པའི་ཆེད་དུ་ཚོར་བ་བདེ་བ་དང་མི་འབྲལ་ཞིང་། སྡུག་བསྔལ་དང་འབྲལ་འདོད་ཀྱི་སྲེད་པའི་རྟེན་འབྲེལ་དང་། དེ་བཞིན་དུ་འདུན་ཞིང་ཆགས་པར་བྱེད་པ། ལེན་པའི་རྟེན་འབྲེལ་ལ་འདོད་པ་ཉེ་བར་ལེན་པ། ལྟ་བ་ཉེ་བར་ལེན་པ། ཚུལ་ཁྲིམས་དང་བརྟུལ་ཞུགས་ཉེ་བར་ལེན་པ། བདག་ཏུ་སྨྲ་བ་ཉེ་བར་ལེན་པ་བཅས་འདུན་ཞིང་ཆགས་པ། རིགས་བཞི་བཤད་པ་རྣམས་ནི་ལེན་པའི་རྟེན་འབྲེལ་ཏེ། སྲེད་ལེན་གྱི་རྟེན་འབྲེལ་གཉིས་ཀྱིས་སྔར་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་པ་དེར་གསལ་བཏབ་པས། ཡང་སྲིད་ཕྱི་མ་འདྲེན་པའི་བཅུ་པ་སྲིད་པའི་རྟེན་འབྲེལ་མཐུ་ཅན་དུ་གྱུར་པས། སྲེད་ལེན་སྲིད་པ་གསུམ་གྱི་རྟེན་འབྲེལ་གསུམ་པོ་འདི་འགྲུབ་བྱེད་ཀྱི་རྒྱུ་ཡིན་ལ། དེ་ལྟར་འཕེན་བྱེད་ཀྱིས་གང་འཕངས་པ་དེ་ལ་འགྲུབ་བྱེད་ཀྱིས་གསལ་བཏབ་པས། དེ་ལ་བརྟེན་ནས་འཕངས་འབྲས་ཀྱི་རྟེན་འབྲེལ་ཇི་ཙམ་འགྲུབ་པར་འགྱུར་ཞེ་ན། གསུམ་པ་རྒྱུ་དུས་ཀྱི་རྣམ་པར་ཤེས་པ། སྐྱེ་བ་འདིའི་མ་ཡི་མངལ་དུ་ཉིང་མཚམས་སྦྱར་བས་འབྲས་དུས་ཀྱི་རྣམ་པར་ཤེས་པ། ཚོར་བ་འདུ་ཤེས་འདུ་བྱེད་རྣམས་ཀྱི་ཕུང་པོ་ནི་མིང་གི་རྟེན་འབྲེལ་ཏེ། ཐོག་མར་མིང་གཞིའི་ཕུང་པོ་འགྲུབ། དེ་ནས་ཕ་མའི་ཁུ་ཁྲག་དང་དྲོད་གཤེར་ལྟ་བུ་གཟུགས་ཀྱི་རྟེན་འབྲེལ་ཏེ། དེ་གཉིས་བསྡོམས་པས་རྟེན་འབྲེལ་བཞི་པ་མིང་གཟུགས་ཀྱི་རྟེན་འབྲེལ་འགྲུབ། རྟེན་འབྲེལ་བཅུ་པ་སྲིད་པའི་རྟེན་འབྲེལ་ནི་སྲེད་ལེན་གྱིས་གསལ་བཏབ་ནས། ཡང་སྲིད་ཕྱི་མ་འགྲུབ་ཀྱི་ནུས་པ་མཐུ་ཅན་དུ་གྱུར་པའི་གནས་སྐབས་དེ་ཡིན་ཞིང་། དེ་ལ་ཡང་གཞོལ་བའི་སྲིད་པ་དང་ཞུགས་པའི་སྲིད་པ་གཉིས་ཞེས་འཇོག་པས། གཞོལ་བའི་སྲིད་པ་ནི་བར་སྲིད་མ་གྲུབ་བར་དུ་དང་། ཞུགས་པའི་སྲིད་པ་བར་སྲིད་ཡོད་པའི་དབང་དུ་བཏང་ན་བར་སྲིད་གྲུབ་ཟིན་པའི་རྗེས་ལ་ཟེར། གཉིས་པ་བཅུ་པ་ལས་ཡིན་ནོ། ཞེས་གོང་དུ་སོང་བའི་ལུང་ལྟར་སྤྱིར་བཏང་དེ་ལྟར་གསུངས་ཀྱང་། སྲེད་ལེན་སྲིད་པ་གསུམ་གྱི་གསོས་གདབ་བྱའི་འདུ་བྱེད་ཀྱི་ལས་ནི་ལས་ཞུགས་པའམ་གཞི་དུས་ཀྱི་རྣམ་ཤེས། གཞི་དུས་ཀྱི་རྣམ་ཤེས་སྟེང་འཇོག་པའི་བག་ཆགས་དེ་ཡིན་ལ། ལས་གཟུགས་ཅན་ནམ་སེམས་པའི་ལས་ཇི་ལྟར་ཡང་འགགས་ཟིན་པས་ཞུགས་པའི་རྒྱུན་ནམ། བག་ཆགས་ལ་སྲིད་པའི་མིང་བཏགས་པར་གསུངས་ཚུལ་ཡོད། སྐྱེ་བ་གཅིག་འཕེན་བྱེད་ཀྱི་ལས་ཡིན་ན་སྲིད་པ་གཅིག་གིས་གསོས་བཏབ་ན་ཡང་། སྐྱེ་བ་བརྒྱ་འཕེན་བྱེད་ཀྱི་ལས་ཤིག་ཡིན་ན། གསོས་འདེབས་བྱེད་སྲེད་ལེན་སྲིད་པ་སྐྱེ་བ་རེ་རེ་ནས་འགྲུབ་དགོས་པར་མངོན། དེ་ནས་མིག་ལ་སོགས་པའི་སྐྱེ་མཆེད་དྲུག་གྲུབ་པ་ལ་ལྔ་པ་སྐྱེ་མཆེད་དྲུག་གི་རྟེན་འབྲེལ། དེ་ལས་ཆེར་སོང་པ་ན་ཡིད་དབང་རྣམ་ཤེས་གསུམ་འདུས་ནས་ཡིད་དུ་འོང་མི་འོང་བར་གསུམ་རེ་མ་གསུམ་ལ་རག་ཅིང་སྤྱོད་པ་དྲུག་ལ་སྤྱོད་པ་དྲུག་པ་རགས་པའི་རྟེན་འབྲེལ། ཡུལ་ཡིད་དུ་འོང་མི་འོང་རགས་པ་གསུམ་ལ་བརྟེན་ནས་ཚོར་བ་བདེ་སྡུག་བཏང་སྙོམས་གསུམ་སྐྱེ་བས། དེ་ལྟར་སྤྱད་པ་ལ་བརྟེན་ནས་ཚོར་བ་བདེ་སྡུག་བཏང་སྙོམས་གསུམ་སྐྱེ་བ་ནི་བདུན་པ་ཚོར་བའི་རྟེན་འབྲེལ་ཏེ། བཞི་བོ་འདི་འཕངས་པའི་འབྲས་བུ་སྐྱེ་གནས་བཞི་བོར་རྣམ་ཤེས་ཉིང་མཚམས་སྦྱར་ཟིན་པ་སྟེ། ཕྱིར་བརྩིས་པ་11་པ་སྐྱེ་བའི་རྟེན་འབྲེལ། སྐྱེ་བའི་ཕུང་པོ་ན་ཚོད་སྨིན་པར་གྱུར་པ་རྒ་བ་དང་། ཕུང་པོ་དོར་བ་ནི་ཤི་བ་སྟེ་12་པ་རྒ་ཤིའི་རྟེན་འབྲེལ་གཉིས་པོ་མངོན་པར་གྲུབ་པའི་འབྲས་བུ་ཡིན་པས། འཕེན་བྱེད་ཀྱིས་གང་འཕངས་པ་དེ་འགྲུབ་བྱེད་ཀྱི་རྒྱུས་བསྒྲུབས་པའི་འབྲས་བུ་སྐྱེ་བའི་རྟེན་འབྲེལ་དང་རྒ་ཤིའི་རྟེན་འབྲེལ་གསུངས། གོང་དུ་སྨོས་པ་དེ་རྣམས་འདོད་པའི་སས་བསྡུས་ཀྱི་དགེ་བའི་ལས་ཤིག་མཚན་གཞིར་བཟུང་བ་ཡིན་ལ། སྡིག་པའི་ལས་ཀྱི་དབང་དུ་བྱས་ན་ཡང་རྟེན་འབྲེལ་12་ཀྱི་གྲུབ་རིམ་དེ་དང་མཚུངས་སོ། གསུམ་པ་ཚེ་འདི་ལ་རྫོགས་པ་ནི་ལམ་རིམ་ཆེན་མོ་ལས། འཕེན་བྱེད་དང་འཕངས་པའི་ཡན་ལག་གི་བར་དུ་བསྐལ་པ་གྲངས་ལས་འདས་པའི་ཆོད་པ་ཡོད་པའང་སྲིད་ལ། ཚེ་གཞན་གྱིས་བར་མ་ཆོད་པར་སྐྱེ་བ་ཉིད་ལ་འགྲུབ་པའང་སྲིད། འགྲུབ་བྱེད་ཀྱི་ཡན་ལག་དང་གྲུབ་པའི་ཡན་ལག་གཉིས་བར་མ་ཆད་དུ་འོང་བས་མྱུར་ན་ཚེ་ཉིད་ལ་རྫོགས་པ་ཞིག་འོང་སྟེ། དཔེར་ན་ཚེ་འདི་འདྲ་བ་ཞིག་ལ་སླར་སྐྱེས་ནས་མྱོང་བར་འགྱུར་བའི་ལས་གསར་དུ་བསགས་ན། དེའི་ཚེ་མ་རིག་པ་དང་འདུ་བྱེད་དང་རྒྱུ་དུས་ཀྱི་རྣམ་ཤེས་ཏེ་ཡན་ལག་ཕྱེད་དང་གསུམ་དང་འཆི་ཁ་ཚུན་ཆད་དུ་སྲེད་ལེན་སྲིད་པ་གསུམ་རྫོགས་ལ། སྐྱེ་བ་ཕྱི་མ་ལ་འཕངས་པའི་ཡན་ལག་ཕྱེད་དང་ལྔ་དང་གྲུབ་པའི་ཡན་ལག་གཉིས་རྫོགས་པའི་ཕྱིར་རོ། ཡུན་རིང་ན་ཡང་ཚེ་གསུམ་ལས་མི་འགྱངས་ཏེ། འགྲུབ་བྱེད་དང་གྲུབ་པ་གཉིས་དང་འཕེན་བྱེད་གསུམ་ལ་ཚེ་རེ་རེ་དགོས་ལ། འཕངས་པའི་ཡན་ལག་རྣམས་གྲུབ་པའི་ཡན་ལག་ཏུ་འདུས་པའི་ཕྱིར་དང་། འཕེན་བྱེད་དང་འགྲུབ་བྱེད་ཀྱི་བར་དུ་ཚེ་དུ་མས་ཆོད་ཀྱང་རྟེན་འབྲེལ་གཞན་གྱི་ཚེ་ཡིན་གྱི་རྟེན་འབྲེལ་དེའི་ཚེ་མིན་པའི་ཕྱིར་རོ། འདི་དག་ལ་བར་དོའི་ཚེ་མ་བརྩིས་སོ་ཞེས་གསུངས། བཞི་པ་དེ་དག་གི་དོན་བསྡུ་བ་ནི། དེ་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་ཡན་ལག་12་ལ་བརྟེན་ནས་བདེ་འགྲོ་དང་ངན་འགྲོར་འཁོར་བའི་ཚུལ་ལེགས་པར་བསྒོམས་ན། སྐྱེས་བུ་ཆུང་འབྲིང་གཉིས་ཀྱི་ཆོས་སྐོར་གྱི་གནད་རྣམས་ཚང་ཞིང་། དེ་ཡང་མ་རིག་པས་ཀུན་ནས་བསླངས་ཏེ་བསོད་ནམས་མ་ཡིན་པའི་ལས་བསགས་ནས་ངན་འགྲོའི་སྐྱེ་བ་འཕེན་པ་དང་དེའི་རྒ་ཤིའི་བར་གྱི་རྟེན་འབྲེལ་ཡན་ལག་12་བསམ་པ་དེ་སྐྱེས་བུ་ཆུང་ངུའི་ཆོས་སྐོར་དང་ཡང་འབྲེལ་ལ། ཡང་མ་རིག་པའི་དབང་གིས་བསོད་ནམས་ཀྱི་ལས་བསགས་ནས་བདེ་འགྲོའི་སྐྱེ་བ་འཕངས་ཏེ་དེའི་རྒ་ཤིའི་བར་གྱི་རྟེན་འབྲེལ་བསམ་ནས། མངོན་མཐོའི་ལུས་རྟེན་ལ་ཡང་ཞེན་ལོག་སྟེ་ཐར་པ་དོན་གཉེར་གྱི་བློ་སྦྱོང་བ་དེ་སྐྱེས་བུ་འབྲིང་གི་ཆོས་སྐོར་དང་འབྲེལ་བ་ཡིན། དགེ་བའི་བཤེས་གཉེན་ཕུ་ཆུང་བ་ཆེན་པོས་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལུགས་ལྡོག་ལ་བརྟེན་པའི་བློ་སྦྱོང་མཛད་པ་ཡིན་ནོ། དེང་སང་ཕྱག་ལེན་དུ་སྐྱེས་བུ་ཆུང་འབྲིང་གི་ལམ་ལ་སྔར་བཤད་པ་ལྟར་ཁྲིད་ནས་བློ་ཡངས་པ་རྣམས་ལ་རྟེན་འབྲེལ་12་ཀྱི་རིམ་པ་སྙིང་པོ་བསྡུས་ཙམ་གྱི་དམིགས་སྐོར་གསུངས་ཤིང་། བློ་འབྲིང་མན་ཆད་ལ་ཆད་ལྷག་ཏུ་མི་འགྱུར་བས་འདུལ་བའི་དམིགས་སྐོར་མི་འབེབས་ལ། གང་ཟག་གི་རིག་པ་ལ་ལར་རྟེན་འབྲེལ་12་ཀྱི་སྐོར་འདི་འཆར་སྐྱེན་པ་ཞིག་འོང་བས། སྐྱེས་བུ་ཆུང་ངུའི་བཤེས་གཉེན་བསྟེན་ཚུལ་ནས་བཟུང་སྐྱབས་འགྲོའི་བར་དཀྱུས་ལྟར་ལ། ངན་འགྲོའི་རྟེན་འབྲེལ་ཡན་ལག་12་ཀྱི་འཇུག་ལྡོག་གི་སྐོར་ལ་བརྟེན་ནས་སྐྱེས་བུ་ཆུང་ངུ་དང་། བདེ་འགྲོའི་འཇུག་ལྡོག་ལ་བརྟེན་ནས་སྐྱེས་བུ་འབྲིང་གི་ཉམས་ཁྲིད་མཛད་སྲོལ་ཡོད་ཅེས་བདག་གི་བླ་མས་གསུངས་སོ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱོང་བའི་བསམ་པ་དེ་སྐྱེ་བའི་ཚེ། རྩ་བའི་ས་བཅད་གཉིས་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་བའི་བསམ་པ་དེ་སྐྱེ་བའི་ཚེ་ནི། ལམ་རིམ་ཆེན་མོ་ཇི་སྐད་གསུངས་པའི་དོན་འདི་ན། དེ་ལྟར་སྡུག་ཀུན་གཉིས་དང་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་འཁོར་བའི་མཚན་ཉིད་ཞིབ་ཏུ་ཤེས་པར་བྱས་ན། མེ་འབར་བའི་ཁྱིམ་དུ་ཆུད་པ་དང་། བཙོན་རར་ཆུད་པའི་བཙོན་གནས་དེ་དག་ལ་མི་འདོད་ཅིང་། དེ་ནས་ཐར་འདོད་ཀྱི་བློ་ཇི་ཙམ་སྐྱེ་བ་དེའི་ཚོད་ཙམ་དུ་འཁོར་བ་ལས་ཐར་བར་འདོད་པའི་བློ་བཅོས་མིན་རང་ཤུགས་ཀྱིས་ནམ་སྐྱེ་བ་ན། ལམ་འདིར་བློ་འབྱོངས་པ་ཡིན། དེ་མིན་ཤ་ར་བས་གསུངས་པ་ལྟར། ཚང་སྐྱུར་ལ་བཏབ་པའི་བྱི་བཞིན་ཁ་ན་ཡ་མེད་པ་ཞིག་ལས་མི་འདུག་ན། འཁོར་བའི་རྒྱུ་ཀུན་འབྱུང་ལ་མི་འདོད་པར་ལྟ་བའང་དེ་འདྲ་ཞིག་ལས་མི་འོང་། ཐར་པ་དོན་གཉེར་ཡང་དེ་དང་འདྲ་ལ། ཐར་ལམ་སྒྲུབ་པ་བྱེད་པར་འདོད་པ་ཡང་ཚིག་ཙམ་དུ་འགྲོ་ཞིང་། སེམས་ཅན་གཞན་གྱི་འཁོར་བའི་སྡུག་བསྔལ་ལ་མི་བཟོད་པའི་སྙིང་རྗེ་འོང་ས་མེད་ལ། བྱང་ཆུབ་ཀྱི་སེམས་མ་བཅོས་པ་ཡིད་བསྐུལ་བར་བྱེད་ནུས་པའི་ཤུགས་ཅན་ཡང་མི་སྐྱེ་བས། ཐེག་པ་ཆེན་པོ་ཡང་ཚིག་རྗེས་སུ་འབྲང་བའི་གོ་བ་ཙམ་དུ་འགྱུར། དེས་ན་སྐྱེས་བུ་འབྲིང་གི་ཆོས་སྐོར་འདི་གདམས་པའི་མཐིལ་དུ་བཟུང་ནས་སྦྱོང་དགོས་པར་གསུངས། རྩ་བའི་ས་བཅད་གསུམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱོང་བ་དེ་ལ་ལོག་རྟོག་སེལ་བ་ནི་ལམ་རིམ་ཆེན་མོ་སོགས་ལས་ཤེས་པར་བྱའོ། སྨྲས་པ། ཚེ་སྔ་མའི་རྣམ་པར་ཤེས་པ་ལ་ལས་ཉོན་མོངས་ཀྱི་བག་ཆགས་རབ་བསྒོས་པ། སྲེད་ལེན་པ་གཉིས་ཀྱིས་གསོས་བཏབ་པས་ཚེ་ཕྱི་མའི་ཡང་སྲིད་མཐུ་ཆེན་འགྲུབ། མིང་གཟུགས་སུ་གྲུབ་པའི་ཕུང་པོ་ལ། ཁམས་སྐྱེ་མཆེད་རྣམ་པར་བཀྲ་བ་དེས། ཡུལ་འདོད་ལ་སྤྱོད་པའི་རེག་ཚོར་ཅན། སྐྱེ་རྒས་དང་ཤི་བས་སླར་ཡང་འཁོར། ལར་སྲིད་པའི་རྟེན་འབྲེལ་12་ཀྱི། རྒྱུ་འབྲས་བུར་འཆར་བའི་སྣང་ཚུལ་འདི། སྔར་ལུགས་འབྱུང་དུ་གྲངས་མེད་ཉམས་སུ་མྱོང་། ད་ལུགས་ལྡོག་ཏུ་བསྒྲུབ་ན་མི་ལེགས་སམ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ།